This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་14་དང་། ཕྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་1་རེས་གཟའ་ཕུར་བུ་ཉིན་གྱི་དགོང་དྲོའི་བོད་སྐད་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་། འཕྲིན་གཏོང་ལག་རྩལ་པ་ཌ་ནེཤ་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་རིག་ལྡན་སྒྲོལ་མ་ལགས་དང་དོན་གྲུབ་རྣམ་རྒྱལ་བཅས། ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུས་པ་དང་ཆབས་ཅིག་ལས་རིམ་ཁག་རིམ་པས་གསན་རོགས་གནང་། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། སུ་སྟེ་བོད་སྤྱི་པའི་དོན་དག་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྐྱེ་དགུ་གནམ་བསྟན་ཡོངས་སུ་རྫོགས་པའི་ལྷག་བསམ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད་ཤེས་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རིས་མེད་བཙུན་མ་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་སོགས་ད་རིང་གི་གསར་འགྱུར་ཁག་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པ་འཚོགས་བཞིན་པའི་བརྒྱུད་རིམ་ནང་ཆེས་མཐོའི་མི་སྣའི་གསུང་བཤད་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ཐུགས་འཚབ་གསལ་སྟོན་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་རྩོམ་ཡིག་ལྡུམ་རའི་ལེ་ཚན་གྱི་ཚབ་ཏུ་བོད་ནང་ཁོར་ཡུག་སྤྲོ་འཆམ་གྱི་ལས་གཞི་རྒྱ་ཆེ་སྤེལ་བཞིན་ཡོད་ན་ཡང་ས་གནས་བོད་མིའི་དཔལ་འབྱོར་གྱི་ཁེ་ཕན་ཐོབ་ཀྱི་མེད་པའི་སྐོར་གནས་ཚུལ་བསྐྱར་ཟློས་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་། འདི་ལོ་དགུན་དུས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་སྐབས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་རྩེད་འགྲན་པ་རྣམས་རྒྱལ་དར་གཅིག་གི་འོག་རུ་སྒྲིག་བཏང་བ་སོགས་བཟང་ཕྱོགས་ཀྱི་རྣམ་འགྱུར་སྟོན་པ་དེས་ནམ་ཞིག་ཡུལ་གཉིས་གཅིག་སྒྲིལ་ཡོང་སྲིད་མིན་སྐོར་གླེང་མོལ་ཞུས་པ་བཅས་ལས་རིམ་ཞིག་རིམ་པས་གསན་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐོག་མར་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཐུགས་རྗེ་གནང་། དོན་གྲུབ་རྣམ་རྒྱལ་ལགས། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རིས་མེད་བཙུན་མ་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་འགན་འཛིན་ལྷན་ཚོགས་ནས་ད་རིང་ཕྱི་ཟླ་3་པའི་ཚེས་1་ཉིན་གྱི་སྔ་དྲོ་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་བལ་འབྲུག་གསུམ་ནང་རྟེན་གཞི་གནང་བའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བཙུན་དགོན་ཁག་40་ཙམ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག། སྔ་དྲོ་ཕྱག་ཚོད་8་དང་ཕྱེད་ཀ་ཙམ་ལ་རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དང་། ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་རྡོ་རྗེ་རིན་པོ་ཆེ་མཆོག། སྒྲུབ་བརྒྱུད་བསྟན་པའི་མངའ་བདག་སྐྱབས་རྗེ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་གཙོས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། གཉུག་མར་གནས་པ་དང་གློ་བུར་དུ་ལྷགས་པའི་གྲྭ་བཙུན་སྔགས་གསུམ་དེ་བཞིན་མི་མང་བཅས་ཁྱོན་མི་གྲངས་4000་ལྷག་འདུ་འཛོམས་ཀྱི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲྭ་བཙུན་རྣམ་པས་སྨོན་ལམ་གསུང་འདོན་དང་འབྲེལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གྲུབ་མཚམས། ༸གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པའི་ཐོག་མར། རྗེས་སུ་འཁོད་པའི་རིས་མེད་བཙུན་དགོན་ཁག་ཐུན་མོང་ནས་བརྟན་བཞུགས་ཕུལ་བར་ཐུགས་རྗེ་ཆེ་ཞེས། གལ་ཆེ་ཤོས་བཙུན་མ་རྣམས་ཀྱི་དགོས་འདུན་ནང་འཁོད་པ་ལྟར། དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཐོག་དད་དམ་གཡོ་བ་མེད་པའི་ངང་ཤར་བསྐྱོད་བྱ་རྒྱུ། གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཞེངས་ཕྱོགས་དབུ་མའི་ལམ་ལ་ཤར་བསྐྱོད་བྱ་རྒྱུ། གསུམ་པ། དོལ་རྒྱལ་བསྟེན་གསོལ་མི་བྱེད་པ་མ་ཟད་ཁོ་པའི་རྗེས་འབྲང་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པའི་དམ་བཅའ་འབུལ་རྒྱུ་ཞེས་འཁོད་ཡོད་པ་བཞིན། གང་ལྟར་བརྟན་བཞུགས་ནི་ཆོ་ག་འདོན་པ་གཅིག་པུ་མ་ཡིན་པར། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་ཡོད་ན། བླ་མའི་སྐུ་ཚེ་ཡུན་རིང་གནས་རྒྱུར་ཕན་ཐོགས་ཡོད་པར་སོང་། རིས་མེད་བཙུན་མ་རྣམས་ནས་༸གོང་ས་མཆོག་ལ་དད་དམ་གཡོ་བ་མེད་པར་སོ་སོའི་གནས་སྟངས་ཞུས་པ་དེ་ཧ་ཅང་ཡག་པོ་ཡིན་པ་བཀའ་གནང་འདུག། དེ་བཞིན་རྒྱ་གར་དུ་འབྱོར་རྗེས་བཙུན་མ་རྣམས་ནས་ཕྱག་དཔེ་གཟིགས་དགོས་པའི་འབོད་སྐུལ་གཞིར་བཟུང་གཞུང་ཆེན་གཟིགས་ནས་ད་ཆ་བཙུན་མའི་དགེ་བཤེས་མ་མང་པོ་ཐོན་གནང་ཡོང་གི་ཡོད་པར་༸གོང་ས་མཆོག་གིས་རྗེས་སུ་ཡི་རང་ཡོད་ཅེས་བསྔགས་བརྗོད་མཛད་འདུག། ལོ་པཎ་སོག་ཚང་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་གནང་བའི་གནས་ཚུལ་ཞིབ་ཕྲ་དེ་གསན་རོགས་གནང་། རྡོ་རྗེ་སློབ་དཔོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དང་འབྲི་གུང་སྐྱབས་མགོན་རིན་པོ་ཆེ་སོགས་དབུ་བཞུགས་གནང་སྟེ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་དང་བལ་པོ་སོགས་ཀྱི་ནང་གནས་འཁོད། རིས་སུ་མ་མཆིས་པའི་བོད་བརྒྱུད་ནང་ཆོས་ཀྱི་རྗེས་འཇུག་བཙུན་མ་ཚོས། སྤྱི་ཟླ་3་པའི་ཚེས་པ་1་ཉིན་གྱི་ཞོགས་པར། སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་སྒོ་ནས་བརྟན་བཞུགས་བསྟར་འབུལ་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཀྱི་བསྟན་པ་དང་བོད་སྤྱི་དོན་གང་ལ་ཡང་། བོད་མི་ཚང་མས་ཁུར་མཉམ་ལེན་དང་ལྷག་བསམ་སེམས་ཁུར་གཡོ་མེད་ཀྱིས་བསྡད་ན། བརྟན་བཞུགས་ངོ་མ་དེ་དེ་ཡིན་པ་གི་སྐོར་བཀའ་སློབ་གནང་སོང་། དེ་ལྟར་ཨ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་ཟེར་ཡིན་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོབས་པ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་པས་ལོ་10་20་རུ་ཅིག་ཤུགས་རྒྱབ་བསམ་དྲན་གྱི། དེ་ཞག་ཁུག་གི་མེད་པ་བྱས། ཨེ་ནི། ཅིག་རྒྱ་གར་ནས་མཁྱེན་གྱི་རེད་ཟེར་གྱི་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་ཅབ་ཀྱི་མི་འདུག་ཤེས་སོང་ང་། ཚང་མ་ལོག་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨེ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་དེ་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་བོད་སྐྱེ་དགུ་རྣམ་ལྡན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨེ་ནི་སེམས་ཁུར། གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་། ཨེ་ཐུགས་རྗེ་ཆེ། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཀྱི་བསྟན་པ་ནི་སེམས་དུལ་བ་དང་བྱམས་བརྩེ་ལྡན་པ་ཟིག་དགོས་པ་གི་སྐོར་བཀའ་ཕེབས་དོན། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000། ཁྲི་ཟེར་འདུག་ཟེར། ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཞིག་ཐེབས་ན་འདུག་ཟེར་ཐེབས་ཡག་ཅིག་མ་གཏོགས་གཞན་མི་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་འོ་ད། སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་ཆག་ཆུང་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་རྦད་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཙ་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙ་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ལྟར་ཡང་བཙུན་མ་ཚོའི་བརྟན་བཞུགས་ཀྱི་སྐབས་སུ་གོང་ས་མཆོག་གི་སྐུ་མདུན་དུ། ཆོས་སྲིད་ཀྱི་བྱ་བ་ཁག་ཅིག་གི་ཐད་དུ་ཁས་ལེན་དམ་བཅའ་གནང་བ་དང་། བརྟན་བཞུགས་འདི་ནི་ཆོས་བརྒྱུད་རིས་མེད་ཀྱི་བཙུན་དགོན་རྣམས་ལྷན་འཛོམས་གནང་སྟེ། ཚང་མས་སྤྱི་མོས་ཀྱི་སྒོ་ནས་ཐག་གཅོད་གནང་བ་ཟིག་ཡིན་འདུག་དེའི་སྐོར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མ་བློ་བཟང་བདེ་ཆེན་གྱིས་ངོ་སྤྲོད་གནང་དོན། ད་ང་ཚོ་རྒྱལ་བ་རིན་པོ་ཆེའི་སྐོར་ལ་ཁས་ལེན་གཅིག་དེ་ང་ཚོ་ག་ས་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ག་རེ་ཡོད་ན་དེ་ལ་ང་ཚོས་ཤར་བསྐྱོད་ཞུ་ཡས་གཅིག་བྱས། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དབུ་མའི་ལམ་དེ་ལ་ང་ཚོས་ཤར་བསྐྱོད་བྱེད་ཡས་གཅིག་བྱས། ཨ་ནི་དོལ་རྒྱལ་དང་འབྲེལ་བ་མེད་པ་བྱས། ཟང་ཟིང་དང་གང་གི་ཐོག་ལ་འབྲེལ་བ་མེད་པ་བྱས། དོལ་རྒྱལ་གྱི་བསྟེན་གསོལ་མེད་པ་སྒང་ལ་འབྲེལ་བ་ཡང་མེད་པ་དེ་འདྲ་ཞིག་ཞུས་བཞག་ཡོད། ད་ལན་གྱི་བརྟན་བཞུགས་འདིར་སེར་སྐྱ་མི་མང་3000་བརྒལ་བ་ལྷན་ཞུགས་གནང་ཡོད་པ་མ་ཟད། ཕྱོགས་མཐའ་ཁག་ནས་བཙུན་མའི་དགོན་པ་40་ལྷག་གི་སྐུ་ཚབ་དང་། བཙུན་མ་870་བརྒལ་བ་ཆེད་དུ་བཅར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཞུགས་རྒྱལ་ཁབ་ཡོངས་ནས་འགྲོ་བ་མིའི་ཐོབ་ཐང་ལ་དོན་དམ་གྱི་སྲུང་སྐྱོབ་བྱ་དགོས་པའི་སྐོར་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་དམིགས་བསལ་སྐུ་ཚབ་ཀྱིས་ནན་བརྗོད་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་37་པ་དེ་ཁ་ས་ཚེས་27་ཉིན་སུའུ་ཙེར་ལན་གྲོང་ཁྱེར་ཇི་ནི་ཝར་འགོ་འཛུགས་བྱས་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པར་གཞིགས་ན། ཚོགས་འདུ་འདིའི་ཐོག་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་སྐུ་ཚབ་སྐུ་ཞབས་Stavros Lambrinidis ལགས་ཀྱིས་འཛམ་གླིང་ཁྱོན་ཡོངས་ནང་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་བསྒྲགས་གཏམ་གྱི་ནང་དོན་ལ་བརྩི་བཀུར་ཉམས་རྒུད་དུ་འགྲོ་བཞིན་ཡོད་པའི་སྐོར་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་མཚན་ཐོག་ནས་སྤྱི་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། དམིགས་བཀར་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་སྤྱི་བསྒྲགས་དེའི་ནང་འཛམ་གླིང་གི་རྒྱལ་ཁབ་ཁོངས་ནས་རྒྱ་ནག་དང་བྱང་ཀོ་རི་ཡ། མཱན་མཱར། སི་རི་ཡ་བཅས་ཟུར་དུ་མིང་འདོན་གནང་སྟེ། རྒྱལ་ཁབ་དེ་ཚོའི་ནང་འགྲོ་བ་མིའི་ཐོབ་ཐང་ལ་གཞུང་ཕྱོགས་ནས་འཆར་གཞི་ལྡན་པའི་སྒོ་ནས་རྩིས་མེད་རྡོག་རོལ་བཏང་བཞིན་ཡོད་པ་གསལ་སྟོན་གནང་ཞིང་། རྒྱ་ནག་ལ་མཚོན་ན་རྒྱ་ནག་གཞུང་ནས་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་བསྒྲགས་གཏམ་ལ་རྩིས་མེད་ཀྱིས། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་རྩོད་པ་རྣམས་གང་བྱུང་དོ་དམ་འཛིན་བཟུང་བྱེད་བཞིན་ཡོད་པའི་གནས་ལུགས་ཐེར་འདོན་གནང་པ་དང་སྦྲགས། བོད་ནང་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་ཆབ་སྲིད་བཙོན་པ་བོད་རིགས་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་སྨྲ་བརྗོད་ཀྱི་རང་དབང་དང་། འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་མཁན་ཡོངས་ཀྱི་བློ་སྟོབས་དང་འཐབ་རྩོད་ལ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱབ་སྐྱོར་ཞུ་བཞིན་ཡོད་པ་གསུངས་གནང་འདུག། སྲིད་འཛིན་གྱི་ལས་ཡུན་ལོ་དུས་ཚད་བཀག་མེད་པ་བཟོ་རྒྱུའི་རྒྱ་ནག་གི་རྩ་ཁྲིམས་ལ་བཅོས་བསྒྱུར་གཏོང་རྒྱུའི་འཆར་གཞི་དེ། སྲིད་འཛིན་ཞིག་གིས་ཚེ་གང་སྲིད་འཛིན་གྱི་གོ་གནས་འཛིན་རྒྱུར་གོ་དགོས་ཀྱི་མེད་ལུགས་རྒྱ་ནག་གཞུང་འཛིན་དམར་ཤོག་ཚོགས་པའི་གཞུང་འབྲེལ་མི་མང་ཉིན་རེའི་གསར་ཤོག་གི་ནང་ད་རིང་དཔྱད་རྩོམ་ཞིག་སྤེལ་འདུག། ཉེ་ཆར་རེས་གཟའ་ཉི་མའི་ཉིན་རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་གྱི་ལས་ཡུན་སྐབས་གཉིས་ལས་བྱེད་མ་ཆོག་པའི་ཁྲིམས་སྒྲིག་ལ་བཅོས་བསྒྱུར་གཏོང་རྒྱུའི་གསལ་བསྒྲགས་བྱས་པའི་རྗེས། མི་མང་པོ་ཞིག་གིས་དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཚེ་གང་སྲིད་འཛིན་བྱེད་སྲིད་རྒྱུ་ཡིན་པའི་སེམས་འཚབ་བྱེད་བཞིན་ཡོད་པ་མ་ཟད། མི་མང་ཁག་ཅིག་གིས་འགྱུར་བ་དེའི་འོག་ནས་རྒྱ་ནག་དེ་བཞིན་བྱང་ཀོ་རི་ཡ་གཉིས་པ་ཞིག་ཆགས་སྲིད་པའི་བློ་དོགས་ཡང་བྱེད་བཞིན་ཡོད་པ་རེད། དེ་ཡང་མི་མང་ཉིན་རེའི་གསར་ཤོག་གི་ཐོག་སྤེལ་བའི་དཔྱད་རྩོམ་དེའི་ནང་། རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་ལོ་ཚད་མེད་པ་བཟོ་རྒྱུའི་བསམ་འཆར་དེ་ནི། དམར་ཤོག་ཚོགས་པའི་འགོ་ཁྲིད་ལམ་ལུགས་དེ་དག་ཕྱོགས་གང་གི་ཆ་ནས་བརྟན་པོ་བཟོ་རྒྱུར་ཧ་ཅང་གལ་གནད་ཆེ་བའི་གྲོས་འཆར་ཞིག་ཡིན་པ་དང་། དེས་རྒྱ་ནག་དམར་ཤོག་ཚོགས་པ་དང་རྒྱལ་ཡོངས་ཀྱི་དཔོན་པོའི་སྒྲིག་གཞི་རྙིང་པ་དག་ལ་འགྱུར་བ་གཏོང་དགོས་ཞེས་བརྗོད་བཞིན་མེད་ལ། དེ་བཞིན་མི་ཚེ་གང་སར་འགོ་ཁྲིད་དཔོན་རིགས་བྱེད་དགོས་ཞེས་ཀྱང་བརྗོད་ཀྱི་མེད་ཅེས་འགྲེལ་བརྗོད་བྱས་འདུག། ཡང་གཞུང་འབྲེལ་གསར་ཤོག་དེས་དམར་ཤོག་ཚོགས་པའི་རྩ་ཁྲིམས་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་འདྲ་བའི་ཁྱད་པར་ཡོད་པ་དེ་ནི་འགོ་ཁྲིད་ཚོས་མི་ཚེ་གང་སར་ལས་ཁུར་འཛིན་ཆོག་གི་མེད་པ་དང་། ལྷག་པར་དུ་གལ་ཏེ་འཕྲོད་བསྟེན་གྱི་རྐྱེན་པས་ལས་དོན་བྱེད་མ་ཐུབ་པའི་མཚམས་སུ་རྒན་ཡོལ་དུ་འགྲོ་དགོས་ཀྱི་ཡོད་པ་གསལ་སྟོན་བྱས་པ་དང་སྦྲགས། སྲིད་འཛིན་གྱི་ལས་ཡུན་ལོ་ཚད་མེད་པ་བཟོ་རྒྱུའི་གྲོས་འཆར་དེས་དམར་ཤོག་ཚོགས་པ་དང་དམག་དེ་བཞིན་རྒྱལ་ཁབ་ཀྱི་འགོ་འཛིན་ཡིན་པའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ད་ཡོད་ཀྱི་དབང་ཆ་ཡོད་པ་བསྐྱར་དུ་འཛིན་རྒྱུ་ལས་དེར་འགྱུར་བ་ཞིག་འགྲོ་རྒྱུ་མིན་པའི་སྐོར་དང་། གང་ལྟར་ཡང་སྒྲིག་གཞི་བསྐྱར་བཅོས་བྱ་རྒྱུ་དེ་རྒྱལ་ཁབ་ཀྱི་གནས་སྟངས་ལ་གཞི་བཞག་ཐོག་རྒྱལ་ཁབ་དང་དམར་ཤོག་ཚོགས་པ་གཉིས་ཡུན་རིང་ཞི་བདེ་དང་བརྟན་ལྷིང་ཡོང་ཆེད་བཟོས་པ་ཞིག་རེད་ཅེས་རྒྱ་ནག་མི་དམངས་ཉིན་རེའི་གསར་ཤོག་གི་ནང་མུ་མཐུད་བཀོད་འདུག་རྩ་ཁྲིམས་བསྐྱར་བཅོས་ཀྱི་ལས་འཆར་དེ་ནི་སྤྱི་ཟླ་3་པའི་ཚེས་9་ར་རྒྱ་ནག་དམར་ཤོག་ཚོགས་པས་འདེམས་ཐོན་བྱུང་བའི་མི་དམངས་འཐུས་མི་ཚོགས་ཆེན་འཚོགས་པའི་སྐབས་གཏན་འབེབས་བྱ་རྒྱུ་ཡིན་པ་རེད། ཨ་རིའི་གྲོས་ཚོགས་གོང་མས་ཨ་རི་དང་ཐེ་ཝན་དབར་ལས་དོན་མཉམ་ལས་དང་ཕན་ཚུན་གཉིས་ཀྱི་འབྲེལ་བ་ད་དུང་ཟབ་ཏུ་གཏོང་རྒྱུའི་གྲོས་འཆར་གཏན་འབེབས་བྱས་ཡོད་པ་དེར་རྒྱ་ནག་གཞུང་གིས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་པའི་གནས་ཚུལ་འདུག་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། རེས་གཟའ་ཕུར་བུའི་ཉིན་ཨ་རིའི་གྲོས་ཚོགས་གོང་མས་ཨ་རི་དང་ཐེ་ཝན་དབར་འབྲེལ་བ་ཟབ་ཏུ་གཏོང་རྒྱུའི་གྲོས་གཞི་གྲོས་འཆར་གཏན་འབེབས་གནང་ཡོད་ཅིང་། དེར་ཐེ་ཝན་གཞུང་གིས་དགའ་བསུ་ཞུས་པ་དང་། ཡང་རྒྱ་ནག་གཞུང་གིས་གྲོས་གཞི་གྲོས་འཆར་དེར་དགག་པ་ཤུགས་ཆེ་བྱས་ཡོད་འདུག་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་རྒྱ་ནག་ནས་ཨ་རིར་ནང་འདྲེན་བྱས་པའི་ལྕགས་རིགས་དང་ཧ་ཡང་ལ་སོགས་པའི་ཅ་དངོས་ལ་དཔྱ་ཁྲལ་ལྗིད་པོ་བཀལ་རྒྱུའི་གནད་དོན་གླེང་སློང་གནང་སྟེ། རྒྱ་ནག་དང་ཨ་རིའི་དབར་ཚོང་འབྲེལ་གྱི་རྙོག་གླེང་ཆགས་ཡོད་པ་དེ་དག་སེལ་ཐབས་སུ། སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་སློབ་སྟོན་པ་ལིའུ་ཧི་དེང་སྐབས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གཞུང་འབྲེལ་གྲོས་མོལ་མཇལ་འཕྲད་དུ་འབྱོར་བའི་དུས་སྐབས་འདིར། ཨ་རིའི་གྲོས་ཚོགས་ཀྱིས་ཐེ་ཝན་དང་འབྲེལ་བ་གཏིང་ཟབ་བཟོ་རྒྱུའི་གྲོས་གཞི་གྲོས་འཆར་འདིས་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ལ་འགོག་རྐྱེན་འཕར་མ་ཞིག་བཟོས་ཡོད་པ་གནས་ཚུལ་ནང་གསལ་འདུག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧུའུ་ཅུན་ཉང་གིས་ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་དེ་སྤྱིར་ཁྲིམས་ཐོག་ལག་བསྟར་བྱེད་དགོས་པའི་ཁྲིམས་ཡིག་ཞིག་མིན་རུང་། ཁྲིམས་ཡིག་དེ་རྒྱ་ནག་གཅིག་གི་རྩ་དོན་ལ་རྩིས་མེད་རྡོག་རོལ་བཏང་ཡོད་ལུགས་སྐྱོན་བརྗོད་བྱས་པ་དང་སྦྲགས། ཨ་རིའི་ངོས་ནས་རྒྱ་ནག་གཅིག་ཅེས་པའི་རྩ་དོན་ལ་ངོས་འཛིན་ལག་བསྟར་བྱ་དགོས་པ་དེ་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་རྨང་གཞི་ཆགས་ཡོད་ལུགས་གསུངས་འདུག། རྒྱ་ནག་གི་ཉེན་སྲུང་མི་སྣས་ཨ་མི་རི་ཀའི་རྒྱལ་སའི་ཁུལ་ཡོད་པའི་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཞིའི་ཐག་ཉེ་ནང་མི་སྤུན་མཆེད་ཚོས་ཁ་ཆེ་ཡུ་གུར་མི་རིགས་གནས་སྡོད་བྱ་ཡུལ་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གི་གནས་ཚུལ་ཕྱི་ཕྱོགས་ལ་མཁོ་སྤྲོད་བྱས་པའི་ནག་ཉེས་འོག་འཛིན་བཟུང་བཙོན་འཇུག་བྱས་ཡོད་པ་ཁ་སང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བརྗོད་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཁ་ཉིན་རེས་གཟའ་མིག་དམར་ཉིན་འགྲེམས་སྤེལ་གནང་བའི་སྙན་ཐོའི་ནང་གསལ། ཉེ་བའི་ཟླ་ཤས་ཀྱི་ནང་རྒྱ་ནག་གི་འཛིན་སྐྱོང་དཔོན་རིགས་ཚོས་རྒྱ་ནག་གི་ནུབ་ཁུལ་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་གྱི་ནང་ཁ་ཆེ་ཡུ་གུར་མི་རིགས་སྟོང་ཕྲག་འགའ་ཤས་ཆབ་སྲིད་སློབ་གསོའི་ལྟེ་གནས་ཁང་མང་པོའི་ནང་བཀག་ཉར་བྱེད་བཞིན་ཡོད་པ་ཐེར་འདོན་དང་འབྲེལ། རྒྱ་ནག་གཞུང་གིས་ཁུལ་དེའི་ནང་རང་ཉིད་ཀྱི་ངོ་བོ་དང་ཆོས་ལུགས་དམ་འཛིན་བྱེད་མཁན་ཚོ་འཇིགས་སྐུལ་དྲག་སྤྱོད་པ་དང་ཁ་བྲལ་རིང་ལུགས་པར་ངོས་འཛིན་གྱིས་ཁོ་ཚོའི་ཐོག་རྡུང་རྡེག་ཚ་ནན་གཏོང་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་ཡིག་གསར་འགྱུར་སྡེ་ཚན་གྱི་གསར་འགོད་པ་ཤོ་རད་ཧུ་ཤུར་དང་གུལ་ཤེ་ར་ཧོ་ཇ། མ་མད་ཅན་ཇུ་མ་དང་ཀུར་བན་ནི་ཡ་སི་བཅས་ཀྱི་ནང་མི་སྤུན་མཆེད་ཚོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་ཁག་ཅིག་གར་ཡོད་རྩད་གཅོད་མ་ཐུབ་པའི་གནས་སྟངས་ཆགས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྤྱི་དམངས་ལས་དོན་འགན་འཛིན་རོ་ཧིད་མ་ཧ་ཇན་གྱིས། ང་ཚོའི་གསར་འགོད་པའི་ནང་མི་སྤུན་མཆེད་ཚོའི་བདེ་འཇགས་དང་ལྷག་པར་དུ་སྨན་བཅོས་དགོས་མཁན་ཚོའི་བདེ་ཐང་ཐད་བློ་འཚབ་ཆེན་པོ་ཡོད་ཅེས་དང་། དེ་བཞིན་དྲག་གནོན་འོག་ཚུད་པའི་སྤྱི་ཚོགས་ཀྱི་གནས་ཚུལ་ཕྱི་ཕྱོགས་སུ་གསལ་བསྒྲགས་བྱེད་མཁན་རང་དབང་ཅན་གྱི་གསར་འགྱུར་ལས་ཁང་གི་ལས་དོན་ལ་རྒྱ་ནག་གི་འཛིན་སྐྱོང་དཔོན་རིགས་ཚོས་དོ་ཕོག་གཏོང་ཐབས་ཀྱི་བྱ་སྤྱོད་དེར་ང་ཚོས་དམིགས་བསལ་བློ་འཚབ་ཡོད་ཅེས་རོ་ཧིད་ཀྱིས་འགྲེལ་བརྗོད་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གོང་ཞུས་འཛིན་བཟུང་གི་ཐད་ཨ་རིའི་ཕྱི་སྲིད་ལྷན་ཁང་དང་འབྲེལ་བ་གནང་བཞིན་ཡོད་ན་ཡང་། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཨ་རིའི་གཞུང་ཕྱོགས་ནས་གོང་ཞུས་གནད་དོན་ཐད་ཁོང་ཚོར་འབྲེལ་བ་གནང་མིན་སྐོར་གང་ཡང་ཤེས་ཀྱི་མེད་པ་རེད། རྒྱ་གར་ནང་ཁྲིམས་འགལ་གྱི་མི་ནག་ཚོང་བརྒྱབ་པའི་བྱ་སྤྱོད་འགོག་ཐབས་སླད་རྒྱ་གར་དབུས་བློན་ཆེན་ལྷན་ཚོགས་ནས་མི་ནག་ཚོང་བཀག་སྡོམ་གྱི་ཁྲིམས་འཆར་ཐོག་མ་ཞིག་ལ་བཀའ་འཁྲོལ་གཏན་འབེབས་གནང་འདུག། རྒྱ་གར་ནང་ཁྲིམས་འགལ་གྱི་མི་ནག་ཚོང་བརྒྱབ་མཁན་ཇག་ཚོགས་ཁག་ནས་རྒྱ་གར་གྱི་མཐའ་འཁོབ་གྲོང་གསེབ་གཙོ་བོར་གྱུར་པའི་ཉམ་ཐག་ཅན་གྱི་ས་ཁུལ་གང་ས་ནས་བུད་མེད་དང་ཕྲུ་གུ་བརྒྱ་ཕྲག་མང་པོར་གྲོང་ཁྱེར་ནང་ལས་ཀའི་གོ་སྐབས་སྤྲོད་རྒྱུ་ཡོད་ལུགས་སོགས་ཀྱི་མགོ་སྐོར་བསླུ་བྲིད་བྱས་ཤིང་། མཐར་གྲོང་ཁྱེར་ནང་འབྱོར་སྐབས་འགྲོ་ས་སྡོད་ས་མེད་པའི་གནས་སྟངས་འོག་བཙན་ཤེད་ཀྱིས་གཞན་ཁང་རྣམས་སྨད་འཚོང་དུ་བཅུག་པ་དང་། ལོ་ཆུང་ཕྲུ་གུ་རྣམས་ཁྲོམ་གཞུང་དུ་བཙན་ཤེད་སློང་རྒྱབ་ཏུ་བཅུག་པ་སོགས་སྤྱི་ཚོགས་ཁྲོད་དཀའ་ངལ་ཤིན་ཏུ་ཆེ་བའི་གནས་སྟངས་རྒྱ་ཁྱབ་ཡོད་འདུག། རྒྱ་གར་དབུས་གཞུང་གི་བུད་མེད་དང་ཕྲུ་གུ་ཡར་རྒྱས་ལྷན་ཁང་གི་བློན་ཆེན་མ་ནི་ཀ་གྷན་དྷི་ལགས་ཀྱིས་ད་རེས་གཏན་འབེབས་བྱས་པའི་ཁྲིམས་འགལ་གྱི་མི་ནག་ཚོང་འགོག་ཐབས་ཀྱི་ཁྲིམས་འཆར་དེའི་ནང་། ཁྲིམས་འགལ་གྱི་མི་ནག་ཚོང་རྒྱབ་མཁན་གྱི་ཉེས་ཅན་མི་སྣ་དང་། ཡང་མི་སྣ་དེ་ཚོའི་བྱེད་ལས་ཀྱི་རྐྱེན་པས་གནོད་འཚེ་ཕོག་ཡུལ་གྱི་བུད་མེད་དང་ཕྲུ་གུའི་དབར་ཁྲིམས་ཐོག་ནས་དབྱེ་འབྱེད་གསལ་པོ་བཀོད་ཡོད་པ་གསུངས་འདུག། སྔོན་ཆད་ཡིན་ན་ཁྲིམས་འགལ་གྱི་མི་ནག་ཚོང་རྒྱབ་མཁན་རིགས་ལ་ཁྲིམས་བཤེར་བྱ་སྐབས་དོ་བདག་ཉེས་ཅན་པ་ཙམ་མ་ཟད། བཙན་སྐུལ་བྱས་པའི་བུད་མེད་ཚོ་ལ་ཡང་དོ་དམ་བཙོན་འཇུག་བྱ་སྲོལ་ཡོད་པ་རེད། ཁྲིམས་འཆར་གསར་པ་དེའི་ནང་མི་ནག་ཚོང་རྒྱབ་མཁན་ཇག་ཚོགས་ཚོས་བཙན་སྐུལ་དང་བཙན་ཁྲིད་བྱས་པའི་བུད་མེད་དང་ཕྲུ་གུ་རྣམས་ལ་ཁྲིམས་ཐོག་ནས་ཉེས་ཆད་བཀལ་རྒྱུའི་ཚབ་ཏུ། ཁོང་ཚོར་སླར་ཡང་སྤྱི་ཚོགས་ནང་མཉམ་བསྲེས་ཐུབ་ཐབས་སླད། མཐུན་རྐྱེན་དང་ཤེས་ཡོན་སློབ་གསོ་སོགས་ཀྱི་གོ་སྐབས་སྦྱོར་སྤྲོད་གནང་རྒྱུ་ཡིན་པ་གསལ་སྟོན་གནང་བཞག། རྒྱ་གར་ནང་ཕྲུ་གུའི་བདེ་སྡུག་ལ་ལྟ་སྐྱོང་དང་ཕྲུ་གུའི་ཐོབ་ཐང་རྩོད་ལེན་གནང་མཁན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་ཡོད་པ་སྐུ་ཞབས་ཀེ་ལ་ཤ་སཏ་ཡ་ཏི་ལགས་ཀྱིས། རྒྱ་གར་དབུས་གཞུང་ནས་གོང་གསལ་མི་ནག་ཚོང་བཀག་སྡོམ་གྱི་ཁྲིམས་འཆར་དེ་ནི། སྤྱི་ཚོགས་ནང་ཉམ་ཐག་བདག་མེད་རྣམས་ཀྱི་བདེ་སྡུག་ལ་དམིགས་པའི་ལོ་རྒྱུས་རང་བཞིན་ལྡན་པའི་ཁྲིམས་འཆར་ཞིག་ཆགས་ཡོད་པའི་སྐོར་བསྔགས་བརྗོད་གནང་པ་དང་སྦྲགས། རྒྱ་གར་གྱི་གྲོས་ཚོགས་ཚོགས་ཐེངས་རྗེས་མའི་སྐབས་གོང་གསལ་ཁྲིམས་འཆར་དེ་དངོས་སུ་ཁྲིམས་ཐོག་ནས་གང་མགྱོགས་གཏན་འབེབས་གནང་དགོས་པའི་སྐོར་སྐུལ་མ་གནང་འདུག། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37པ་འཚོགས་བཞིན་པའི་བརྒྱུད་རིམ་གྱི་ནང་། ཆེས་མཐོའི་མི་སྣའི་གསུང་བཤད་ཀྱི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ཐུགས་འཚབ་གསལ་སྟོན་གནང་ཡོད་པའི་སྐོར། རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་བསྐྱར་ཟློས་ཞུ་གི་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་འཚོགས་བཞིན་པའི་ཉིན་གཉིས་ཀྱི་བརྒྱུད་རིམ་གྱི་ཁྲོད། ཆེས་མཐོའི་མི་སྣའི་གསུང་བཤད་ཀྱི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱི་ཐད་ཐུགས་འཚབ་ཡོད་ཅེས་གསུངས་པའི་སྐོར་ལ། སྤྱི་ཟླ་2པའི་ཚེས་28ཉིན་མཉམ་འབྲེལ་རྒྱལ་ཚོགས་ཚོགས་རའི་ནང་ས་གནས་སྐུ་ཚབ་དོན་གཅོད་ཀྱི་ལས་བྱ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རྒྱལ་ཚོགས་ལ་ཞོར་འབྱོར་སྙན་ཞུ་གནང་མཁན་ཟླ་བ་ཚུལ་ཁྲིམས་ལགས་སུ་གུས་པ་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། ཡུ་རོབ་ཨ་ནི་མནའ་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ཀྱི་ངོས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཙམ་མ་རེད། རྒྱ་ནག་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཐུགས་འཚབ་ཡོད་པ་དང་། དམིགས་བསལ་གྱི་ད་ལྟ་སྐད་ཡིག་གི་འཐབ་རྩོད་པ་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་དེའི་སྐོར་ལ་ཡང་མིང་འདོན་གནང་བྱས་ནས་འདི་བློ་འཚབ་ཡོད་པའི་གི། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཞན་པོ་ཡོད་པའི་དངོས་ཡོད་ཀྱི་གནས་ཚུལ་ཡུ་རོབ་མནའ་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ནས་མཁྱེན་པའི་སྒོ་ནས་ཚོགས་ཆེན་ཐོག་གསལ་སྟོན་གནང་པ་དེ་ནི་བདེན་པར་རྒྱབ་སྐྱོར་མཛད་པའི་མཚོན་རྟགས་རིན་ཐང་ཅན་ཞིག་རེད་ཅེས་དང་། ཡང་འཚོགས་བཞིན་པའི་ཚོགས་ཆེན་གྱི་དཔྱད་གཞིར་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་དྲུག་གི་མཚན་ཐོག་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐད་རྒྱ་ནག་གཞུང་གིས་དྲང་གཞག་ཐག་གཅོད་དགོས་པའི་བསྒྲགས་གཏམ་སྤེལ་བའི་སྐོར་ལ་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཚོགས་ཆུང་ཞིབ་འཇུག་ཚོགས་ཆུང་དྲུག་ཐུན་མོང་གི་ཐོག་ནས་བཀྲ་ཤིས་དབང་ཕྱུག་གི་གནས་སྟངས་ཐོག་ལ་ཡ་བསྒྲགས་གཏམ་ཤུགས་ཆེན་པོ་ཞེ་དྲག་སྤེལ་སོང་། འཕྲལ་དུ་གློད་གྲོལ་གནང་དགོས་ཀྱི་ཡོད་པ་དང་། ཨ་ནི་རྒྱ་ནག་གིས་དེ་དྲང་པོ་མ་ཡིན་པའི་གི་གནས་བབ་བྱས་ཡོད་པ་དེ་ཚོ་རྒྱུ་མཚན་དྲངས་བྱས་ནས་གང་ལྟར་ཞེ་དྲག་ཤུགས་ཆེན་པོ་ཅིག་བྱས་སོང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་མི་རིགས་འདྲ་མཉམ་གྱི་ཐོག་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་མི་རིགས་རང་ཉིད་ཀྱི་སྐད་ཡིག་བེད་སྤྱོད་བྱས་ཆོག་པའི་རྩ་ཁྲིམས་ཀྱི་དགོངས་དོན་ལྟར། དགོངས་དོན་ལག་བསྟར་དགོས་ཅེས་བཀྲ་ཤིས་དབང་ཕྱུག་ལགས་ནས་རྩོད་ལེན་བྱས་པ་ཙམ་ལས་གཞན་གྱི་ནག་ཉེས་མེད་ཀྱང་། རྒྱ་ནག་གཞུང་གིས་ནག་ཉེས་ཆེད་བཟོས་ཀྱིས་བཅད་མཚམས་རིང་པོ་གཏང་རྒྱུའི་སྲིད་བྱུས་ངན་པ་དེ་དག་མཚམས་འཇོག་དགོས་ཅེས་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་ཀྱང་བསྒྲགས་གཏམ་སྤེལ་ཡོད་ཅེས་ཁོང་གིས། ད་རང་ཞོགས་ཀས་འདི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་20གིས་ཨ་ནི་རྒྱ་ནག་གི་བྱེད་སྟངས་དེ་རྦད་ཞེ་པོ་ཅིག་གི་ད་རྦད་ཐབས་སྐྱོ་བོ་ཡིན་པ། ཨ་ནི་ཅིག་རྒྱལ་ཁབ་མང་པོ་ལ་ཡང་གནོན་ཤུགས་ཀྱི་རྣམ་པའི་ཐོག་ནས་ཡང་ཨ་ནི་འབྲེལ་ལམ་བྱེད་ཀྱི་ཡོད་པའི་གནས་སྟངས་དེ་ཞེ་དྲག་སྡུག་ཅག་རེད། ད་རིང་ཚོགས་འདུའི་ནང་ལ་ཡང་ངེས་པར་དུ་དེ་སྐོར་ལ་ཡང་གླེང་སློང་ཡོང་དགོས་ཀྱི་ཡོད་རེད་ཟེར་ནས་བསྒྲགས་གཏམ་ཤུགས་ཆེན་པོ་ཞིག་སྤེལ་ཤག་བྱས་ཙང་དེ་ཚོ་ཚང་མ། དེ་བཞིན་ཞོར་འབྱོར་སྙན་ཞུ་དང་བསྒྲགས་གཏམ་ཁག་ལ་གཞུང་ཁག་གི་རྒྱབ་སྐྱོར་དེ་ཤིན་ཏུ་གལ་འགངས་ཆེན་པོ་ཡིན་ཙང་། བོད་མི་རང་ངོས་ནས་ཀྱང་ཞུ་གཏུག་གི་ལས་འགུལ་དེ་ལྟར་སྤེལ་ཡོད་ཅེས་ཁོང་གིས། ཚོགས་ཆེན་དེ་ཞེ་དྲག་གནད་འགག་ཆེན་པོ་རེད། དེ་ཡིན་པ་སོང་ཙང་ང་ཚོའི་དབུས་ནས་དྲུང་ཆེ་ཕྱི་དྲིལ་དྲུང་ཆེ་དང་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་དེ་ཚོས་ཆེད་དུ་མངགས་ནས་ཕེབས། ཨ་ནི་ང་ཚོའི་འདིའི་ལས་ཁུངས་ཆེན་ཐུན་མོང་གི་ཐོག་ནས་གཞུང་ཚབ་མང་པོ་ལ་ཡ་ཞུ་གཏུག་གི་ཐུགས་སུ་ལས་འགུལ་སྤེལ་བ་རེད། འདི་ནང་བཞིན་ཞིག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་ཚོགས་ཆུང་འདྲ་མིན་སྣ་ཚོགས་མང་པོ་ཞིག་ཡོད་སོང་ཙང་དེ་ཚོ་ལ་ཡིན་ནའི་དེ་བཞིན་བྱས་ནས་ཨ་ནི་ཅིག་གནས་ཚུལ་ད་སྙན་སེང་ཞུ་ཞིབ་ཚགས་ཐག་ཆོད་ཅིག་ཕལ་ཆེར་ཞུ་ཡག་གི་གོ་སྐབས་ཡག་པོ་བྱུང་བ་རེད། འདུག་ཞུ་བ་རེད། དེ་ལ་བརྟེན་བྱས་ནས་དེ་རིང་གི་ཚོགས་ཐེངས་འདིའི་ཐོག་ལ་ཡ་བོད་པའི་གནས་ཚུལ་ཐོག་ལ་ཡ་ཏན་ཏན་རང་གླེང་སློང་ཅིག་ཡོང་གི་རེད་བསམ་པའི་ང་ཚོ་རེ་བ་དེ་ཞུ་གི་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འདིའི་རིང་འཛམ་གླིང་ས་ཕྱོགས་གང་ས་ནས་མི་སྣ་ལྷན་འཛོམས་གནང་གི་ཡོད་ཙང་། བོད་དོན་རྒྱལ་སྤྱིའི་ཁྱོན་ལ་དྲིལ་བསྒྲགས་གནང་སའི་སྡིངས་ཆ་ཡག་པོ་ཞིག་རེད་ལ། སྡིངས་ཆ་འདི་བརྒྱུད་རྒྱ་ནག་གཞུང་ལའང་ཞེད་སྣང་མེད་ཀྱང་འཚེར་སྣང་ཡོང་ངེས་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་ལྷན་ཚོགས་དེའི་ནང་རྒྱལ་ཁབ་སོ་སོའི་གནས་སྟངས་ངོ་སྤྲོད་གནང་པའི་སྐབས་རྒྱ་གར་གཞུང་གི་སྐུ་ཚབ་ནས་དེ་ལྟར་གསུངས་སོང་། On the Indian state of Jammu and Kashmir, Pakistan has had. ཇམ་མུ་ཀ་ཤི་མིར་དེ་བཞིན་རྒྱ་གར་གྱི་མངའ་ཁོངས་བསྙོན་མེད་ཞིག་རེད། འོན་ཀྱང་ཡུལ་གྲུ་དེའི་ནང་པ་ཀི་སི་ཐན་ནས་མི་གསོད་ཁྲག་སྦྱོར་གྱིས་མཚོན་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་ངན་སྤེལ་བཞིན་ཡོད་ཅེས་གསུངས་པའི་རྗེས། ཨ་ས་བྷ་ཇན་གྱི་སྐུ་ཚབ་དང་ཀོ་རི་ཡ་གི་སྐུ་ཚབ་ནས་ཀྱང་སོ་སོའི་ཡུལ་གྲུའི་ནང་འཕྲད་བཞིན་པའི་དཀའ་ངལ་རྣམས་ཚོགས་ཆེན་ལ་སྙན་སྒྲོན་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། མི་རབས་གསར་པའི་ལེ་ཚན་ནང་བོད་ནང་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་རྒྱ་ཆེ་སྤེལ་བཞིན་ཡོད་ན་ཡང་། ས་གནས་བོད་མིར་དཔལ་འབྱོར་གྱི་ཁེ་ཕན་ཐོབ་ཀྱི་མེད་པའི་སྐོར་རྒྱ་ནག་གིས་ངོས་འཛིན་གསལ་བསྒྲགས་བྱས་པའི་ཤང་རི་ལའམ་བོད་ཀྱི་བདེ་ཆེན་རང་སྐྱོང་ཁུལ་གྱི་རྒྱལ་ཐང་ས་གནས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་གནས་སྟངས་ནས་མངོན་ཐུབ་ཀྱི་ཡོད་པའི་སྐོར། དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཕྱོགས་སྒྲིག་ཞུས་པའི་ལེ་ཚན་འདི་བསྐྱར་དུ་གསན་རོགས་གནང་། རྒྱ་ནག་གཞུང་ནས་བོད་དེ་བཞིན་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་སུ་དམིགས་ཏེ། འཛུགས་སྐྲུན་གྱི་ལས་གྲྭ་སྣེ་མང་ཞིག་སྤེལ་དང་སྤེལ་མུས་ཐོག་ལོ་རེ་བཞིན་བོད་ནང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པའི་གྲངས་ཚད་ཇེ་ཆེར་འགྲོ་བཞིན་ཡོད་ལུགས་བརྗོད་ཀྱི་ཡོད་ལ། འདི་ལོ་བོད་རང་སྐྱོང་ལྗོངས་ཁུལ་ལོ་གསར་གྱི་དུས་ཡུན་བདུན་ཕྲག་གཅིག་ཙམ་རིང་ཕྱི་ནང་གཉིས་ཕྱོགས་ནས་ཡུལ་སྐོར་སྤྲོ་འཆམ་པ་450,000་ཙམ་འབྱོར་ཞིང་། དེ་ནི་སྔ་ལོ་ལས་88%་ལྷག་གི་ཡུལ་སྐོར་བ་མང་བ་ཡིན་ཚུལ་དང་། དེ་བཞིན་ཡུལ་སྐོར་དེའི་བརྒྱུད་མ་དངུལ་གྱི་ཡོང་སྒོ་ཨ་སྒོར་ས་ཡ་47་ལྷག་བྱུང་ཡོད་སྐོར་བོད་རང་སྐྱོང་ལྗོངས་ཀྱི་ཡུལ་སྐོར་ལས་ཁུངས་ནས་བརྗོད་ཡོད་པ་རེད། བོད་ནང་རྒྱ་ནག་གི་འཛུགས་སྐྲུན་གྱི་ལས་གཞིའི་ཐོག་ཉམས་ཞིབ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཌོག་ཊར་རིག་འཛིན་རྡོ་རྗེ་ལགས་ཀྱིས་གསུངས་ན། རྒྱ་ནག་གཞུང་ནས་འདི་ལོ་ལོ་གསར་སྐབས་ལྷ་ས་གཙོས་པའི་བོད་རང་སྐྱོང་ལྗོངས་ཁུལ་ཡུལ་སྐོར་བ་འབུམ་ཕྲག་འབྱོར་ཡོད་ཚུལ་བཤད་ན་ཡང་། དེ་དག་ནི་མི་རིགས་འཆམ་མཐུན་གྱི་རྣམ་པ་སྟོན་ཐབས་ཤིག་ལས། དོན་དངོས་སུ་ཡུལ་སྐོར་བ་ཕལ་ཆེ་བ་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ལས། ཕྱི་ཕྱོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་བོད་ནང་འགྲིམ་འགྲུལ་བྱ་རྒྱུར་དམ་དྲག་གི་གནས་སྟངས་ཡོད་མུས་ཡིན་པ་གསུང་གི་འདུག། སྤྱིར་བཏང་གི་ད་ལྟ་བོད་ནང་གི་སྤྱི་ཡོངས་ཀྱི་ས་ཁུལ་ཁག་རེད། དམིགས་བསལ་གྱི་ད་ལྟ་བོད་རང་སྐྱོང་ལྗོངས་དང་རྒྱ་ནག་གི་མིང་བཏགས་པ་ནང་ལ་ད་ལྟ་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་སླེབས་བྱས་བྱས་ནས་ད་འདུག་སེ་ལས་ཁུངས་ནང་ལ་ཕྱི་མིག་བལྟས་པ་ཡིན་ན། མང་ཆེ་ལྟ་བུ་ཅིག་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་དེ་མང་པོ་སླེབས་ཐུབ་ཡས་ཀྱི་འབད་བརྩོན་བྱས་ཡོད་རེད། འབད་བརྩོན་བྱས་པ་ནང་བཞིན་གྱི་1992་ཟེར་བ་ལ་ད་བོད་རང་སྐྱོང་ལྗོངས་གཅིག་པོ་ནང་ལོགས་ལ་འབུམ་གཅིག་སླེབས་ཡོད་རེད། དེ་ནང་བཞིན་2016་ནང་ལོགས་ལ་རྒྱ་ནག་གཞུང་གི་གསར་འགྱུར་ཁག་ལ་ཁོ་རང་ཚོ་གི་བསྒྲགས་གཏམ་ནང་བལྟས་བྱས་ན་ས་ཡ་20་དེ་འདྲའི་རྒྱ་མི་རིགས་བོད་རང་སྐྱོང་ལྗོངས་གཅིག་པོ་ནང་ལོགས་ལ་དེ་འདྲའི་ཡུལ་སྐོར་སྤྲོ་འཆམ་སླེབས་ཡོད་རེད། དེ་འདྲའི་དྲིལ་བསྒྲགས་བྱེད་དགོས་རེད། ད་ད་ལྟ་ནུབ་ཕྱོགས་པ་དང་རྒྱལ་ཁབ་ཕྱི་ལོགས་ནས་དེ་འདྲའི་ཡུལ་སྐོར་སྤྲོ་འཆམ་དེ་ཡིས་ད་གཅིག་ཏུ་ནི་བོད་ཀྱི་ལོ་གསར་ཆགས་ཡོད་རེད། གཉིས་དེ་ནི་ད་གསུམ་བཅུའི་དུས་དྲན་ལ་སླེབས་པ་ཉེ་བ་ཡིན་དུས་ཙང་ནི་དམིགས་བསལ་གྱི་ཆབ་སྲིད་ཀྱི་དམ་དྲག་གི་བྱས་ནས་ད་ཕྱི་རྒྱལ་ལ་ནམ་རྒྱུན་དུ་ནི་དམ་དྲག་ཡོད་རེད། དམིགས་བསལ་ད་རིང་གི་ལོ་གསར་དང་གསུམ་བཅུའི་དུས་དྲན་གཉིས་སླེབས་ཉེ་བ་ཡིན་དུས་ཙང་ནི་དམ་དྲག་ཤུགས་ཆེན་བྱས་ནས་ཕྱི་རྒྱལ་དང་ནུབ་ཕྱོགས་ཀྱི་ཡུལ་སྐོར་སྤྲོ་འཆམ་ལ་ཡང་དཔེ་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག། རིག་གཞུང་ལས་ཕྱུག་པ་དང་ཡུལ་ལྗོངས་མཛེས་སྡུག་ལྡན་པའི་བོད་དེ་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་སུ་བསྐྲུན་རྒྱུའི་ལས་གྲྭ་སྣ་མང་ཁོངས་སུ་གཙོ་བོ་ཞིག་ནི་རྒྱ་ནག་གཞུང་ནས་སྔར་འཛམ་གླིང་དམག་ཆེན་གཉིས་པའི་དྲག་ཟིང་ཤིན་ཏུ་ཆེ་བའི་དུས་སྐབས་སུ་ཨ་རིའི་རྩོམ་པ་པོ་ཇེམ་སི་ཧིལ་ཊོན་ཞུ་བས་Lost Horizon་ཞེས་1933་ལོར་བྲིས་རྩོམ་བྱས་པའི་དེབ་ནང་དམག་འཁྲུག་གི་དྲི་མ་ཙམ་ཡང་མེད་པར་ཞི་བདེ་བག་ཕེབས་དང་འཆམ་མཐུན་ལྷིང་འཇགས་ཅན་གྱི་ས་གནས་དང་སྤྱི་ཚོགས་ཀྱི་འཆར་སྣང་ངོ་སྤྲོད་བྱས་ཡོད་པ་དང་། མང་པོས་ས་གནས་དེ་ས་མཐོའི་བོད་ལ་གཞི་བཞག་ཡོད་པའི་ཚོད་དཔག་བྱེད་བཞིན་ཡོད་སྟབས། རྒྱ་ནག་གཞུང་ནས་ས་གནས་དེ་བདེ་ཆེན་བོད་རིགས་རང་སྐྱོང་ལྗོངས་ཁུལ་གྱི་རྒྱལ་ཐང་ཡིན་པར་གསལ་བསྒྲགས་བྱས་ཏེ། རྒྱལ་ཐང་དེ་བོད་ཙམ་མ་ཡིན་པར་རྒྱལ་སྤྱིའི་ཐོག་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་གཙོ་བོ་ཞིག་ཏུ་བསྐྲུན་རྒྱུའི་ཆེད། རྒྱལ་ཐང་ནང་མགྲོན་ཁང་གསར་རྒྱག་དང་སྔ་མོའི་བོད་བཟོ་ཅན་གྱི་དགོན་པ་དང་ལྷ་ཁང་། ཁང་པ་བཅས་ཞིག་གསོའི་ལས་གྲྭ་ཇེ་མང་སྤེལ་བཞིན་འདུག་ན་ཡང་། དེ་དག་ནི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པར་བོད་ཀྱི་རིག་གཞུང་ལ་སྲུང་སྐྱོབ་ཀྱི་ལས་དོན་ངོ་སྤྲོད་མཚོན་པའི་ཕྱི་ཚུལ་གྱི་རྣམ་པ་ཙམ་ལས། དོན་དངོས་ཐོག་དཔལ་འབྱོར་གྱི་ཁེ་ཕན་ཁོ་ནར་དམིགས་པ་ཞིག་ཡིན་པའི་སྐོར་རིག་འཛིན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བར། ད་སྤྱིར་བཏང་བོད་ཀྱི་ས་ཆ་རྒྱ་ཆེན་པོ་ཡིན་དུས་ཙམ་ཡུལ་སྐོར་སྤྲོ་འཆམ་ས་གནས་མང་པོ་ཡོད་རེད། དེ་ནས་ཀྱི་རྒྱལ་ཐང་འདི་རྒྱ་ནག་གཅིག་པོ་མ་རེད། བོད་གཅིག་པོ་མ་རེད། འཛམ་བུ་གླིང་ལ་ཨ་ནི་ད་རེས་ཨིན་ཇི་གི་སྐད་ལ་ཁོང་ཚོ་གི་རྒྱལ་ཐང་ལ་མིང་ལ་ཤང་ཀྲི་ལ་ལབ་ཡ་སོགས་དང་ཤམ་བྷ་ལ་ཟེར་ཡ་དེ་ཚོ་1932་ལ་ཨིན་ཇི་གི་རྩོམ་པ་པོ་ཅིག་གི་དེབ་ཅིག་ཨ་ནི་རྒྱལ་ཐང་གི་ཡུལ་གྱི་བཀོད་པ་དེ་ཁོ་རང་གི་དེབ་དེ་ནང་བྲིས་ཡིན་དུས་ཙམ་དེ་ལ་སྤྱིར་བཏང་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཡོད། བྱས་ཙང་ཁོང་ཚོས་རྒྱལ་ཐང་དེ་ཨ་ནི་དཔེ་དེ་འཛམ་བུ་གླིང་གི་ཤང་ཀྲི་ལ་དཔེ་ཁོར་ཡུག་དང་མིའི་བར་ལ་འབྲེལ་བ་བཟང་པོ་ཡོད་པ། རང་བྱུང་གི་དཔེ་དེ་མཛེས་སྡུག་ལྡན་པ་ཡོད་པ། ཡུལ་གྱི་བཀོད་པ་སྙིང་རྗེ་མོ་ཡོད་པ། མཁའ་རླུང་གཙང་མ་ཡོད་པ། ཨ་ནི་དེ་འདྲའི་གི་ད་ཁོང་ཚོ་གི་2001་ནས་བྱས་ནས་ད་ཁོང་ཚོས་རྒྱལ་ཐང་གི་མིང་དེ་ཨ་ནི་ཤང་ཀྲི་ལ་ལ་ཁོང་ཚོས་བཏགས་བྱས་བྱས་ནས་ཡུལ་སྐོར་སྤྲོ་འཆམ་གྱི་ལས་རིམ་དེ་ཤུགས་ཆེན་པོ་ཅིག་སྤེལ་ཐུབ་ཡོད་རེད། ད་དེ་སྤེལ་ཡག་གི་རྒྱབ་ལོགས་ལ་ཁོང་ཚོས་ག་རེ་ཟེར་ན། ནི་ལྷ་ས་ནས་གཞིས་ཀ་རྩེ་རེད། གཞིས་ཀ་རྩེ་ནས་ཉིང་ཁྲི་ད་ལྟ་མེ་འཁོར་གྱི་བགྲོད་ལམ་རེད། དེ་ནང་བཞིན་གྱི་ཨ་ནི་རྒྱལ་ཐང་ནས་ད་སྐར་མ་ཁ་ཤས་ནས་ད་ལྟ་རྒྱ་ནག་གི་རྒྱལ་ས་ད་ལྟ་ཀུན་མིང་ལབ་ཡ་དེ་འདྲ་ལ་ཁོང་ཚོས་གནམ་ཐང་རྒྱག་བྱས་ནས་རྦད་དེ་ཡུལ་སྐོར་སྤྲོ་འཆམ་གྱི་འགྲོ་ལས་སླ་བོ་ཡོད་པ་དང་དེ་འདྲའི་གི་མཐུན་རྐྱེན་བྱ་བྱས་ནས་ད་ལྟ་ཡུལ་སྐོར་སྤྲོ་འཆམ་གང་མང་མང་ཅིག་བོད་ཀྱི་ས་གནས་མང་པོ་ཅིག་ལ་དམིགས་བསལ་གྱི་དགོན་པ་ཁག་ལ་དེ་འདྲའི་གི་ཡུལ་སྐོར་སྤྲོ་འཆམ་ལས་ཀྱི་ཁོང་ཚོས་ཤུགས་ཅིག་ལོ་མང་པོ་ཅིག་ནས་བརྒྱབ་བསྡད་ཡོད་རེད། དམིགས་བསལ་གྱི་རྒྱལ་ཐང་ལ་ཆ་བཞག་ན་ད་ནི་ཡུལ་སྐོར་སྤྲོ་འཆམ་མང་ཆེ་ལྟ་བུ་ཅིག་རྒྱ་རིགས་ཆགས་བསྡད་ཡོད་རེད། ཡིན་ནའི་ད་རྒྱལ་ཐང་ལ་ནི་ཡུལ་སྐོར་སྤྲོ་འཆམ་གྱི་ཡོང་འབབ་དེ་དཔེ་ཤུགས་ཆེན་པོ་རེད། 2008་ལ་གཟིགས་པ་ཡིན་ན་རྒྱ་ནག་གི་སྒོར་མོ་དུང་ཕྱུར་གཅིག་དང་ཚེག་བརྒྱད་ཟེར་ཤག། ཡོང་འབབ་མང་ཆེ་འདྲ་བོ་ཅིག་དེ་ན་བོད་ཆེན་བོད་རིགས་ས་ཁུལ་གྱི་ཕྱི་ལོགས་ནས་ཀྱི་ཨ་ནི་བཟོ་གྲྭ་བཙུགས་རྒྱུ་འདྲ་བོ་དང་མགྲོན་ཁང་བཙུགས་རྒྱུ་རེད། དེ་ནང་བཞིན་དཔེར་ན་དྲ་རྒྱ་ནང་ལོགས་གུ་གུལ་ནང་ཅིག་གཟིགས་པ་ཡིན་ན་རོ། རྒྱལ་ཐང་ནང་ལོགས་ལ་མགྲོན་ཁང་དང་སྡོད་ཁང་བཙུགས་ཟེར་བ་ཡིན་ན་ཁྱོན་བསྡོམས་180་འདུག་ཨ་ནི་སྐར་མ་5་ཡོད་པ་བྱས་པ་ཡོད་རེད། སྐར་མ་3་བྱས་པ་ཡོད་རེད། སྐར་མ་2་བྱས་པ་ཡོད་རེད། ད་སྐར་མ་5་བྱས་པ་དེ་འདྲའི་ནང་ལ་བརྩིས་པ་ན་འདིའི་སྦྱིན་བདག་མང་ཆེ་འདྲ་བོ་ཅིག་ད་རྒྱ་རིགས་དང་ཨ་ནི་མ་ནི་ཕྱི་རྒྱལ་དེ་འདྲ་རེད། ད་འདི་ནང་ལོགས་ལ་ཁོང་ཚོས་ཟ་ཁང་ཆུང་བ་དེ་འདྲ་ད་བོད་པའི་གི་རེ་ཟུང་འདུག་ད་ང་ལ་གནས་ཚུལ་རག་པ་བྱས་པ་ཡིན་ན་ད་ལྟ་སྐལ་བཟང་རི་ལེ་སི་ཊེ་ཤན་ལབ་ཡ་ཅིག་འདུག་དེ་ནང་བཞིན་མཁའ་དབྱིངས་སྐྱིད་ཁང་ལབ་ཡ་ཅིག་འདུག་དེ་ནས་ཨ་ཁུ་སྟོན་པ་ལབ་ཡ་ཟ་ཁང་ཅིག་ད་དེ་ཚོ་བོད་པ་རང་གི་ཅིག་གི་ཡུལ་སྐོར་སྤྲོ་འཆམ་ཆེད་དུ་ལ་དཔལ་འབྱོར་གྱི་ཁེ་ཕན་ཅིག་བཟོ་ཐུབ་པའི་གི་གོ་སྐབས་ཅིག་རག་ཤག་བྱས་པ་མང་ཆེ་འདྲ་བོ་ཅིག་ཡང་མིན་ན་ཧོང་ཀོང་ཡང་མིན་ན་ཐའི་ལེན་དེ་ནང་བཞིན་སིང་ག་པུར། ཨ་ནི་ཡང་མིན་ན་རྒྱ་ནག་གཞུང་རང་གིས་སྟངས་འཛིན་བྱས་པའི་གི་དེ་འདྲས་ཀྱི་ཨ་ནི་མགྲོན་ཁང་དང་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་ཀྱི་མཐུན་རྐྱེན་སྦྱར་མཁན་ཡིན་ཙང་ནི་དེ་གི་ད་ལྟའི་ལྕགས་ཟམ་ནང་ལོགས་ལ་དཔལ་འབྱོར་ཡོང་འབབ་མང་ཆེ་འདྲ་བོ་ཅིག་རྒྱ་ནག་ལ་རག་བསྡད་ཡོད་རེད། རྒྱལ་ཐང་གཅིག་པོ་མ་རེད། ལྷ་ས་ཡིན་ན་རེད། གཞིས་ཀ་རྩེ་ཡིན་ན་རེད། ར་མོ་ཆེ་ཡིན་ན་རེད། དེ་ཚོ་མང་ཆེ་ཅིག་དང་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཆགས་བསྡད་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་སླེབས་པ་ཡིན་ན་ནི་པེ་ཅིང་ནས་ཨ་ནི་ལྷ་ས་བར་དུ་ལ་གནམ་གྲུ་དེ་རྒྱ་ནག་གཞུང་གི་རེད། མེ་འཁོར་ལྟ་བུ་རྒྱ་ནག་གཞུང་གི་རེད། དེ་ནས་ད་སྤྱི་སྤྱོད་རླངས་འཁོར་རེད། དེ་ནང་བཞིན་གྱི་གླ་ཡོད་རླངས་འཁོར་དེ་ཚོ་འགྲོ་བ་ཡིན་ན་ད་མང་པོ་ཅིག་རྒྱ་རིགས་ཆགས་འགྲོ་གི་རེད། ག་རེ་ཟེར་ན་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་ཡོད་དུས་ཙ་ནས་རྒྱ་སྐད་མ་ཤེས་པ་ཡིན་ན་བོད་པ་ཚོ་རྒྱ་སྐད་ཡག་པོ་ཅིག་མ་ཤེས་པའི་རྐྱེན་གྱིས་ལས་ཀ་རག་ཡ་ལ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་ནང་ལ་ལས་ཀ་བྱེད་མཁན་མང་ཆེ་འདྲ་བོ་ཅིག་ས་ཁུལ་དེ་ནས་ཕྱི་ལོགས་ཡང་མིན་ན་སྐམ་ས་ཆེན་པོ་ནས་གནས་སྤོས་བྱེད་མཁན་གྱི་རྒྱ་རིགས་མང་པོ་ཅིག་འདུག་སླེབས་འགྲོ་གི་རེད་ཆགས་གོ་ལའོ། རྒྱལ་ཐང་དེ་བཞིན་ཡུལ་སྐོར་གྱི་ལྟེ་གནས་སུ་མ་གྱུར་སྔོན། རྒྱལ་ཐང་གཙོས་པའི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་བོད་མི་ཚོའི་འཚོ་རྟེན་གཙོ་བོ་ཞིག་ཤིང་ནགས་གཅོད་འབྲེག་དང་ཤ་མོ་ཚོང་ལས་ལ་བརྟེན་སྲོལ་ཡོད་ཀྱང་། ད་ཆ་ས་ཁུལ་ནས་ཡུལ་སྐོར་སྤྲོ་འཆམ་གྱི་ཡོང་སྒོ་ཤིན་ཏུ་ཆེ་བའི་སྐབས། ས་གནས་བོད་མི་ཚོའི་ཡོང་འབབ་དེ་དེ་སྔའི་འཚོ་རྟེན་གྱི་ཡོང་འབབ་ལས་དམའ་རུ་སོང་སྟེ། བོད་མི་ཚོ་ལ་ཡུལ་སྐོར་སྤྲོ་འཆམ་གྱི་ཁེ་ཕན་ཐོབ་ཀྱི་མེད་པའི་གནས་སྟངས་ཆགས་འདུག་དེ་ཡང་རིག་འཛིན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བར། སྔ་མོ་རྒྱལ་ཐང་གི་ས་གནས་ཀྱི་དཔལ་འབྱོར་ཡོང་ཁུངས་གཙོ་བོ་གཅིག་ཁོང་ཚོ་གི་ཤིང་ནགས་དེ་ཞུ་གི་ཡོད་དུས་ཙང་ནས་ཤིང་བཟོ་ཡག་གི་དེ་འདྲས་ཀྱི་ཡོང་འབབ་ཆེན་པོ་ཆེ་རེད། ཡིན་ནའི་1990་ཟེར་བ་ལ་ཁོར་ཡུག་གི་རྐྱེན་བྱས་ནས་ཨ་ནི་འབྲི་ཆུ་ནས་ཆུ་ལོག་སླེབས་བྱས་ནས་ཨ་ནི་མི་4000་ཞིག་གྲོངས། ཨ་ནི་ཁང་པ་མང་པོ་ཅིག་ལ་གཏོར་སྐྱོན་ཡོང་དུས་ཙང་ནས་ཨ་ནི་རྒྱ་ནག་གཞུང་གིས་དེའི་དམ་དྲག་ཤུགས་ཆེན་པོ་བྱས་ནས་ཨ་ནི་ཤིང་བཟོ་ཡག་གི་འཚོ་བ་དེ་གི་ཡོང་ཁུངས་དེ་མེད་པ་ཆགས་པ་རེད། དེ་ནས་ནི་རྒྱལ་ཐང་དེ་ཡུན་ནན་ད་ལྟ་ཞིང་ཆེན་ནང་ནས་ད་ཤ་མོ་ཡོང་ཁུངས་དེ་ཨ་ནི་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་རྒྱལ་ཐང་གི་ཤ་མོ་དེ་སྐད་གྲགས་ཆེན་པོ་ཡོད་པ་ལ་འཛམ་བུ་གླིང་ཕྱོགས་མང་པོ་ཅིག་ལ་ཁོང་ཚོའི་གི་ཁྲོམ་ར་ཡོད་པ། དམིགས་བསལ་གྱི་ཉི་ཧོང་ལ་ཨ་ནི་ཞེ་པོ་ཅིག་བཏང་བསྡད་ཡོད་རེད། ད་དེ་བཏང་བའི་སྐབས་སུ་ལ་ཁོང་ཚོའི་ཡོང་འབབ་དེ་རྒྱ་ནག་གི་སྒོར་མོ་500་དང་2000་བར་ལ་ཡོད་རེད། ཡིན་ནའི་ད་ཁོང་ཚོའི་རྗེས་ལ་རྒྱ་ནག་གཞུང་གིས་དེའི་ཚོང་དོན་དེ་ལ་རྒྱ་ནག་གིས་སྟངས་འཛིན་ཡག་པོ་མ་བྱས་པའི་ཐད་ནས་ཨ་ནི་ཚོང་དོན་དེ་མར་ཟགས་པ་རེད། ད་རྒྱ་ནག་བོད་པའི་གི་དེ་ཐོག་ལ་ཁེ་བཟང་དེ་ལེན་ཐུབ་ཡོད་མ་རེད། འདི་མེད་པའི་རྐྱེན་གྱིས་ད་རྒྱལ་ཐང་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་དེ་ཤུགས་ཆེན་པོ་སླེབས་དུས་ཙམ་ད་མང་པོ་ཅིག་ཨ་ནི་ཡུལ་སྐོར་སྤྲོ་འཆམ་ལས་རིགས་སླེབས་པ་ཡིན་ནའི་གི་སོ་སོའི་གི་མ་རྩ་ཤུགས་ཆེན་པོ་ཅིག་སྤུངས་ཐུབ། ཨ་ནི་འདི་ནང་བཞིན་གྱི་རྒྱ་སྐད་ཀྱི་ཅིག་བོད་པ་དེ་ཚོ་ཧ་ཐག་ཆོད་པ་ཅིག་དངོས་གནས་ཕན་ཐོགས་ཡ་ཅིག་མེད་དུས་ཙང་ནི་ལས་ཀ་མང་པོ་ཅིག་རྒྱ་སྐད་མ་ཤེས་པ་ཡིན་ན་ཨ་ནི་རྦད་དེ་ལས་ཀ་རག་གི་མ་རེད། འདི་ཡིན་དུས་ཙང་ནི་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་རེད། ཨ་ནི་ཉེ་འཁོར་གྱི་ས་ཁུལ་ཁག་དང་རྫོང་ཁག་ནས་ཨ་ནི་རྒྱ་རིགས་མང་པོ་ཅིག་གནས་སྤོས་བྱེད་དགོས་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལགས། གནས་ཚུལ་ནང་གསལ་བར། རྒྱ་ནག་གཞུང་ནས་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་115་ཙམ་ཡུལ་སྐོར་སྤྲོ་འཆམ་པའི་ས་གནས་སུ་ངོས་འཛིན་བྱས་ཤིང་། 2007་ནས་བཟུང་བོད་ཁུལ་ཡུལ་སྐོར་གྱི་ལས་གཞི་རྒྱ་ཆེར་གཏོང་ཆེད། འཛམ་གླིང་གི་སྣེ་གསུམ་པ་མཉམ་སྤྱོད་ཞེས་དགུན་དུས་བོད་ནང་འགྲུལ་བཞུད་ཞེས་པའི་ལོ་གསར་གྱི་དུས་ཚོད་དང་སྟབས་བསྟུན། དུས་ཡུན་ཟླ་བ་གཅིག་ཙམ་རིང་བོད་རང་སྐྱོང་ལྗོངས་ཁུལ་དུ་ཡུལ་སྐོར་སྤྲོ་འཆམ་པར་དམིགས་བསལ་འགྲིམ་འགྲུལ་དང་མགྲོན་ཁང་སོགས་གོང་ཚད་ཆག་ཡང་གི་ལས་གཞི་སོགས་འགོ་འཛུགས་བྱས་ཡོད་འདུག་བོད་ནང་ཡུལ་སྐོར་སྤྲོ་འཆམ་པ་བརྒྱ་ཆ་90་ལྷག་རྒྱ་ནག་ནང་ཁུལ་གྱི་རྒྱ་རིགས་ཡིན་ཞིང་། དེ་དག་ལ་བོད་ཀྱི་ངོ་སྤྲོད་ལས་དོན་ནང་བོད་ཀྱི་རྒྱལ་ས་ལྷ་སར་སྔར་བོད་ཀྱི་བཙན་པོ་ཆོས་རྒྱལ་སྲོང་བཙན་སྒམ་པོས་འོན་ཞང་དཀོན་མཆོག་བཙུན་མོར་བཞེས་པའི་ལོ་རྒྱུས་ཀྱི་གཏམ་བརྗོད་འཁྲབ་སྟོན་བྱས་པ་བརྒྱུད། ལོ་རྒྱུས་ཐོག་མི་རིགས་གཉིས་དབར་གཉེན་སྒྲིག་བྱ་སྲོལ་ཡོད་པ་མ་ཟད། འོན་ཞང་དཀོན་མཆོག་བོད་ནང་སྤྱི་ཚོགས་ཀྱི་བདེ་སྡུག་ལ་ཕན་པའི་གསར་གཏོད་ཀྱི་ལས་གཞི་སྣེ་མང་འགོ་འཛུགས་བྱས་ཡོད་ལུགས་སོགས་འཁྱོག་བཤད་ཀྱི་འཁྲབ་སྟོན་དང་ཡིག་ཆ་སོགས་དྲིལ་བསྒྲགས་ཁྱབ་སྤེལ་བྱེད་བཞིན་ཡོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པའི་ལས་རིམ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་རྒྱང་སྲིང་ཞུ་གི་ཡོད། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་འཕྲིན་གཏོང་ལག་རྩལ་བ་དཱ་ནེཤ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ལགས་དང་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་མུ་མཐུད་གསན་རོགས་གནང་། དེ་ནས་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་འདི་ལོ་དགུན་དུས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་སྐབས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་རྩེད་འགྲན་པ་རྣམས་རྒྱལ་དར་གཅིག་གི་འོག་རུ་སྒྲིག་བཏང་པ་སོགས་བཟང་ཕྱོགས་ཀྱི་ཁོར་ཡུག་བསྐྲུན་པ་དེས་ནམ་ཞིག་ཡུལ་གཉིས་གཅིག་སྒྲིལ་ཡོང་སྲིད་མིན་སྐོར་སོགས་འབྲེལ་ཡོད་གནས་ཚུལ་སྐོར་ཨ་རིའི་བོ་སི་ཊོན་ནང་བཅའ་བཞུགས་གནང་པའི་སྤྱི་ཟུར་དང་བོད་ཀྱི་ནང་བསྟན་དཔེ་མཛོད་ལྟེ་གནས་ཁང་གི་ཉམས་ཞིབ་པ་བློ་བཟང་ཤཱསྟྲི་ལགས་དང་། སྤྱི་ཟུར་ནོར་བུ་དར་རྒྱས་ལགས་རྣམ་གཉིས་དང་ལས་རིམ་གཙོ་སྐྱོང་བ་ཀརྨ་རྒྱ་མཚོ་ལགས་བར་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། ཐེངས་འདིའི་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་འདིའི་ནང་འདི་ལོའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་སྐབས་ཡ་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱི་རྩེད་འགྲན་པ་རྣམས་རྒྱལ་དར་གཅིག་འོག་ལ་ཡ་རུ་སྒྲིག་བཏང་ཡག་གི་ཐོག་ནས་གང་ལྟར་ཆབ་སྲིད་ཀྱི་ཐོག་ནས་ཡུལ་གཉིས་དང་ཧ་ཅང་གི་འབྲེལ་བ་ཆགས་པ་ཡིན་ཙང་དེ་ལ་ཡ་ཧ་ཅང་གི་དམིགས་བསལ་དོ་སྣང་སྐྱེ་གཞི་ཆགས་པ་རེད། ལྷག་དོན་དུ་ཡང་བྱང་ཀོ་རི་ཡའི་ངོས་ནས་སྐུ་ཚབ་བཏང་བ་མ་ཚད་ཀིམ་ཇུང་ཨུན་གྱི་སྲིང་མོ་གཞོན་པ་དེ་སྲིད་འཛིན་མུན་ཇེ་ཨིན་མཇལ་འཕྲད་ལ་ཧ་ཅང་གི་དོ་སྣང་སྐྱེ་གཞི་ཆགས་ཡོད་རེད་ལ། དེ་དང་ཆབས་ཅིག་ལ་ཡ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཕ་གིར་ཕེབས་སྐབས་ལ་མཇལ་འཕྲད་མ་གནང་བའི་དཀའ་རྙོག་ཅིག་ད་ཆབ་སྲིད་ཀྱི་གནས་ཚུལ་མང་དག་ཅིག་ཡོད་རེད། བློ་བཟང་ཤཱསྟྲི་ལགས་དང་ནོར་བུ་དར་རྒྱས་ལགས་རྣམ་པ་གཉིས་དགོངས་ཚུལ་ལ་ཡ། ད་རིང་རྩེད་མོ་འདིའི་ལམ་ནས་ཨ་ལ་རྒྱ་ཆེ་སར་གལ་མེད་ནས་དྲག་རྒོལ་གྱི་ཉེན་ཁ་མེད་པའི་ཐོག་ལ་ཡ་ཏན་ཏན་ཐུགས་ཕན་གསོས་པ་ཅིག་དགོངས་ཀྱི་ཡོད་ན་བློ་བཟང་ལགས། ལགས་ལགས་ཀརྨ་ལགས། དགུན་དུས་ཀྱི་རྩེད་འགྲན་གྱི་སྐབས་ལ་ད་ལྷོ་བྱང་ཀོ་རི་ཡ་གཉིས་ཀ་གི་ཨ་ནི་རྩེད་མོ་རྩེ་མཁན་ཨ་ནི་མཉམ་དུ་རུ་སྒྲིག་དང་དེ་ནས་ད་ག་ནང་བཞིན་ཀོ་རི་ཡ་གི་ཨ་ནི་སྲིད་འཛིན་གྱི་སྲིང་མོ་ལྷོ་ཀོ་རི་ཡ་ནང་ལ་ཨ་ནི་སྐུ་ཚབ་ཆེན་མོ་ཚོ་མཉམ་དུ་ཕེབས་ཡ་ལ་སོགས་པ་དེ་འདྲ་གནང་ཡ་དེ་དཔེ་མི་སྲིད་ངས་བསམ་པ་ཡག་པོ་ཞེ་པོ་རེད་བསམ་གྱི་འདུག་ད་སྤྱིར་བཏང་དེ་དེ་འདྲས་ཀྱི་ཅིག་འབྲེལ་ལམ་གནང་ཕྱོགས་དེ་ད་སྔ་མོ་ནས་ང་ཚོ་དཔེར་ན་ཕྱི་རྒྱལ་སུ་ལྟ་བུ་ཡིན་ནའི་དཔེར་ན་ད་ཅིག་ཁྱིམ་མཚེས་རྒྱལ་ཁབ་འབྲེལ་བ་དང་འབྲེལ་བ་ཡག་པོ་ག་ཚོད་ཉར་ཚགས་བྱས་ལ་སོགས་པ་འདི་ཚོ་ཚང་མ་སྔ་མོ་སྔ་མོ་ནས་ག་མནའ་མ་ཕར་དང་ཚུར་བཏང་ཡ་སོགས་པ་ལ་སོགས་པ་ད་དེ་ནི་ཆང་ས་ལ་ཕར་འགྲོ་ཡ་ཚུར་ཡོང་ཡ་ལ་སོགས་པ་འདི་འདྲས་ཀྱི་འདི་ལམ་སྲོལ་ཡོད་རེད་བ། འདི་འདྲའི་གོ་སྐབས་ད་རྒྱལ་ཁབ་ཕན་ཚུན་གཉིས་ཟེར་བ་ད་ཅིག་ཆབ་སྲིད་དང་གནད་དོན་མང་པོ་ཐོག་འཆམ་པོ་མེད་པ་ཡིན་ན་ཡང་འཆམ་པོ་ཡོང་ཡ་དོན་དག་ལ་ཁོ་ཐབས་ལམ་འདི་སྤྲད་པ་རེད་བསམ་འདུག་དེ་ཐབས་ལམ་འདི་ད་རེས་སྐབས་སུ་བབས་པའི་གི་ཨ་ནི་ཏན་ཏན་སྐབས་མཐུན་ཕྱོགས་སུ་ཨ་ནི་བསྐྱོད་ཡ་གི་རྟགས་སུ་བོར་བ་ད་ག་ཚོད་གོམ་པ་གཅིག་རེད་བསམ་གྱི་འདུག་ལོ་ལོ་བློ་བཟང་ལགས། ཨ་ཡང་ནོར་བུ་ལགས། ད་ཡིན་དེ་ཡིན་ཕྱོགས་གཉིས་ཀ་ལོག་ལ་ཡ་ཁེ་ཕན་ཡོད་ཀྱི་རེད་དེ། ཨ་ནི་ཆབ་སྲིད་དབྱེ་ཞིབ་པ་མང་དག་ཅིག་གིས་ལྷོ་ཀོ་རི་ཡ་དེ་ད་ཨ་མི་རི་ཀ་ལ་ཡ་ཞེ་པོ་བསྟུན་དགོས་ཀྱི་ཡོད་རེད། ཡིན་ནའི་ད་ཅིག་དབང་ཆ་གཅིག་སྡུད་དང་ནི་རྡུལ་ཕྲན་གོ་མཚོན་ལྡན་པའི་བྱང་ཀོ་རི་ཡའི་ངོས་ནས་ད་རིང་རྩེད་འགྲན་ནང་ལ་མཉམ་ཞུགས་བྱེད་ཡ་དང་ལྷག་དོན་དུ་ཡ་དམིགས་བསལ་སྐུ་ཚབ་བཏང་ཡ་དེ་ཚོ་ཁེ་བཟང་ཁོ་ཚོ་ལ་ཡ་བྱེད་ཡ་རག་གི་དམིགས་ཡུལ་ངེས་ཅན་ཅིག་སེམས་ཡོད་ཟེར་ནས་བཤད་ཀྱི་འདུག་ཨ་ནོར་བུ་ལགས། ཀོ་རི་ཡ་གཉིས་ཨ་ནི་ད་རེས་ད་གིན་བློ་བཟང་ལགས་གསུངས་ནང་བཞིན་གྱི་ཁོ་གཉིས་ཅིག་རྩེད་མོའི་འགྲན་བསྡུར་ཐོག་ནས་ད་རེས་དར་ཆ་གཅིག་འོག་ལ་མཉམ་ཞུགས་བྱས་བྱས་དེ་ཞེ་དྲག་ངོ་མཚར་ཆེན་པོ་ཡག་པོ་རེད་བསམ་གྱི་འདུག་ཕན་ཚུན་ཕྱོགས་གཉིས་ཀྱང་ལྷག་པར་དུ་ད་ལྟ་ལྷོ་ཀོ་རི་ཡའི་གི་སྲིད་འཛིན་ད་ལྟ་གི་མུན་ཁོ་རང་ལྷོ་བྱང་གཉིས་བར་དུ་ལ་ཅིག་འབྲེལ་བ་ཡག་པོ་བྱུང་ཡ་དང་། རྒྱལ་འབྲེལ་འཐབ་ཇུས་ཐད་ཀྱི་མཐུན་ལམ་གྱི་ལམ་ཁ་ཟེར་ཡ་དེ་གནད་འགག་ཆེན་པོ་བརྩིས་བསྡད་ཀྱི་འདུག་སྔོན་མའི་སྲིད་འཛིན་ལ་མ་འདྲ་བ། ཀོ་རི་ཡ་དེ་ས་ཆ་ཆགས་པའི་ཐོག་ནས་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་རྒྱ་ནག་ཨུ་རུ་སུ། ཇ་པན། སྟོབས་ཆེན་རྒྱལ་ཁབ་གསུམ་གྱི་བར་དུ་ལ་ཕ་གི་མཚོ་གླིང་ནང་ཆགས་བསྡད་པའི་མཐའ་བཞི་ཆུས་བསྐོར་བསྡད་པ་བྱས། དེ་གའི་རྒྱལ་ཁབ་ཆེན་པོ་ནང་གི་གསུམ་གྱི་བར་དུ་ལ་ཆགས་བསྡད་ཡོད་ཙང་། གང་གས་དེ་ཀོ་རི་ཡ་གི་གནས་སྟངས་དེ་ཐོག་ལ་ཐེ་ཇུས་བྱས་ཙང་ས་ཆ་ཆགས་པ་དང་ཀོ་རི་ཡ་ལ་ཁེ་ཕན་ད་རག་གི་ཡོད་མ་རེད། ཡིན་ནའི་འདི་ཚོ་གང་ག་ཇུས་གཏོགས་ནང་སླེབས་བསྡད་པ་ཡིན་ཙང་གནད་འགག་ཆགས་བསྡད་ཡོད་རེད་པ། ཡིན་དུས་ཙང་ནས་ད་ཀོ་རི་ཡ་གཉིས་ཅིག་རྩེད་མོའི་འགྲན་བསྡུར་ཐོག་རུག་རུག་བྱས་པ་དེ་རྟགས་བཟང་པོ་ཞིག་རེད་བསམ་གྱི་འདུག་ཁོང་ཚོ་ན་ཚ་ཡོང་གི་རེད་པ། ལྷོ་ཀོ་རི་ཡ་དེ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཡང་ལྷོ་ཀོ་རི་ཡ་དེ་མི་འབོར་ཆེན་པོ་ཞིག་ས་ཡ་ཕལ་ཆེར་50ཁྲི་སླེབས་ཀྱི་འདུག་ལྷོ་ཀོ་རི་ཡ་གི་གྲོང་ཁྱེར་ད་ལྟ་ཆེ་ཤོས་སོལ་དེ་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་རེད་འདུག་མི་འབོར་ཆེན་པོ། གྲོང་ཁྱེར་ཁོ་རང་ས་ཡ་10ལྷག་ཙམ་བསྡད་པ། ཡོང་དེ་ཉེ་འཁོར་བརྩིས་པ་ན་ས་ཡ་25། ཀོ་རི་ཡའི་ཕལ་ཆེར་བརྒྱ་ཆ། མི་འབོར་ཆེ་བས་ན་བརྒྱ་ཆ་50དེ་ཁྲིད་ཡོད་དེ་ཉེན་ཁ་ཞེ་པོ་ཅིག་ནང་སླེབས་བསྡད་རེད། ཨ་ནི་དེ་ཐད་ཀར་བྱང་ཀོ་རི་ཡ་ས་ཐག་ཉེ་པོ་ཞེ་པོ་ཅིག་རེད་པ། དེ་གི་རྡུལ་ཕྲན་མཚོན་ཆའི་དམིགས་པ་ཚུད་བསྡད་རེད། ས་ར་ཨ་མི་རི་ཀ་ལ་བསྙད་བསྡད་པ་ཅིག་སྟོབས་ཆེན་རྒྱལ་ཁབ་ཡོད་ཡོད་རེད་དེ། གློ་བུར་ཐོལ་གྱི་རྐྱེན་ངན་རེ་བྱུང་ན་གྱོང་ཆེན་པོ་ཞིག་ཆགས་ཡས། ཀོ་རི་ཡ་དེ་རྩ་བའི་འགྲོ་ཉེན་ཁ་ཞིག་འདུག་ལྷོ་ཀོ་རི་ཡ། བྱས་ཙང་ད་རྩ་བའི་ད་རེས་ཀིམ་རང་ལ་ཅིག་ཁེ་ཕན་ཆེ་དེ་རག་མེད་ནས་ང་འདུག་སྟེ་ནས་ང་བཤད་མཁན་མི་འདུག་ལྷོ་ཀོ་རི་ཡའི་གུ་ཤངས་རེ་བྱས་ཅིག་དེ་ཚོ་ཀོ་རི་ཡ་གཉིས་མཉམ་དུ་ཡོང་ལམ་ཁ་སྟེར་བ་ཡིན་ན་བྱང་ཀོ་རི་ཡ་ལ་ཁེ་ཕན་ཞིག་དང་ཁོང་ཚོ་གྱོང་ཆེན་པོ་རག་འགྲོ་ཡ་གི་གཞི་རྩ་ཆེན་པོ་ཡོད་པ་དེ་ད་ལྟ་བ་མཁྲེགས་བཟུང་གི་བསམ་བློ་ཅིག་རྙིང་ཞེན་བསམ་བློ་དང་ད་ཅིག་རྒྱལ་ཁབ་ཆེན་པོ་དེ་ཚོ་གི་ཡང་ཅིག་ང་ཚོའི་དཔེ་སྟོབས་ཤུགས་ཆེ་ལྷོ་ཀོ་རི་ཡ་དེ་ཚོ་ག་ཚོད་ཡིན་ན་བརྙས་བཅོས་དམའ་འབེབས་བྱས་བསྡད་ཡོད་པ། དེ་འདྲའི་གི་མཁྲེགས་བཟུང་ལྟ་བ་ཞིག་མེད་འགྲོ་མ་གཏོགས་འདི་ཞེ་དྲག་ཞེ་དྲག་ཨ་ནི་ཀོ་རི་ཡ་ལ་ཐག་ཆེན་པོ་བྱང་ཀོ་རི་ཡ་ཁེ་ཕན་གནད་འགག་ཆེ་ཞིག་ལྷུང་མི་འགྲོ། མུ་མཐུད་ནས་གཅིག་འདི་ཞུ་འདོད་བྱུང་། ད་མི་བྱང་ཀོ་རི་ཡའི་དབུ་ཁྲིད་ཀྱིས་ལྷོ་ཀོ་རི་ཡའི་དབུ་ཁྲིད་ད་རིང་རྩེད་འགྲན་འདིའི་སྐབས་ལ་དབུ་ཁྲིད་རྣམ་པ་ཚོ་མཇལ་འཕྲད་སྐབས་ལ་ཡ་ཕར་གཟིགས་སྐོར་ལ་ཡ་ཕེབས་སེ་གང་ལྟར་མགྲོན་བརྡ་ཅིག་ཕུལ་ཡོད་རེད། དེའི་ལན་ལ་ཡེ་མེད་དུས་ཚོད་རན་པོ་ཅིག་ལ་ཡ་ཕེབས་ཡག་གི་དགོངས་བཞེས་གནང་གི་ཡོད་ཟེར་དེ་འདྲ་ཅིག་ཏན་ཏན་གསུངས་ཤག་མུན་ཇེ་ཨིན་རིང་པོར་མ་སོང་བ་ལ་ཡ་དངོས་སུ་བྱང་ཀོ་རི་ཡ་གཟིགས་སྐོར་ཕེབས་ཀྱི་རེད་དགོངས་ཀྱི་ཡོད་ན། ཕལ་ཆེར་ད་ང་ཚོས་100%་ལབ་ཡག་ཚོད་ཐིག་ཡག་ཁག་པོ་རེད་དེ། ཡིན་ནའི་འདུག་ཁོ་ད་ལྟའི་སྲིད་འཛིན་མུན་གྱི་དགོངས་པ་བཞེས་སྟངས་དང་གནས་ཚུལ་བལྟས་ཡོང་དུས་ཙ་ནས་ཁོ་རང་གི་མཐུན་ལམ་བྱས་ཕ་ཡ་ཅིག་ཕེབས་ཡག་འདུན་པ་ཡོད་པ་ཅིག་གསལ་པོ་ཞིག་འདུག་བ། སྔོན་མ་དང་མ་འདྲ་བ་ཡིན་དུས་ཙ་ནས་ཕྱོགས་གཅིག་ནས་ཨ་མེ་རི་ཀ་བསྟུན་དགོས་མཐུན་ཕྱོགས་རྒྱལ་ཁབ་ཅིག་ཆགས་བསྡད་ཡོད་པ། སྲུང་སྐྱོབ་བྱས་ནས་རེད། གང་ཅི་ཐོག་ནས་རེད་དེ། ཨ་ནི་ཚོགས་པའི་ཀོ་རི་ཡ་བདེ་འཇགས་ཡོང་མ་ཡོང་ཟེར་དེ་ཀོ་རི་ཡ་གཉིས་ཀྱི་ནང་འགྲིག་ཆགས་མ་ཆགས་དེ་རེད་པ། གནད་འགག་བྱེད་དུས་ཙ་ནས་ཕྱོགས་གཞན་ནས་ཨ་མེ་རི་ཀ་གིས་ཀོ་རི་ཡ་ལ་ཞི་འཇགས་ཡོང་ཐབས་ཤེས་བྱེད་ཀྱི་ཡོད་རེད། ཕྱོགས་གཞན་དག་ཅིག་ཀོ་རི་ཡ་གཉིས་ཕན་ཚུན་སྐད་ཆ་རེ་བྱས་བྱས་ཕ་གི་ནང་མོལ་ག་ལ་གང་འཚམ་བྱུང་ཟླ་སྒྲིལ་བཏང་ཐུབ་ཡ་དེ་ད་ཁག་པོ་ཞིག་ཡིན་གྱི། ད་ལྟ་སྐད་ཆ་སྔ་པོ་རེད། གང་ཅི་གནས་ཚུལ་རྙོག་དྲ་མང་པོ་ཞིག་ཤོར་བ་དེ་ཚོ་ལས་སླ་པོ་ཞིག་ཡོད་མ་རེད་དེ། ཡིན་ནའི་གནས་སྐབས་ཅིག་ཕ་གི་དམག་མི་ཞེ་པོ་ཅིག་སྤུངས་ནས་སྔོན་མ་ཀོ་རི་ཡ་དམག་ཤོར་ནས་སོང་ནས་ད་ཕ་གི་ཅིག་མེ་འཕེན་མཚམས་འཇོག་བྱེད་ཡ་མ་གཏོགས་ནས་ས་རྟགས་བཀོད་ནས་གྲོས་མོལ་ཐག་གཅོད་ཅིག་ཆིངས་ཡིག་མ་སོང་བཞག་ཐུབ་ཡ་གནས་ཚུལ་ཁྱོན་བྱུང་མི་འདུག་སྔོན་མ་ཀོ་རི་ཡ་དམག་ཤོར་ནས་ཞུ་བྱེད་དུས་ད་ནི་དེ་འདྲ་ཅིག་བྱུང་བ་ཡིན་ན་ཕལ་ཆེར་ད་ཅིག་ཨ་མེ་རི་ཀ་འོས་སང་རེ་ཆེ་ཁྱོད་ལ་ལྟ་གི་ལྟ་གི་བྱས་བྱས་ནས་ད་ལྟའི་སྲིད་འཛིན་འདི་མཐུན་ལམ་གྱི་ཐོག་ལ་གཟིགས་སྐོར་ཅིག་ཕེབས་ཀྱི་རེད་བསམ་གྱི་འདུག་དེ་ཕེབས་ན་དགེ་མཚན་ཡོད་རེད་བསམ་གྱི་འདུག་ལགས་ལགས་སོ། ནོར་བུ་ལགས། བློ་བཟང་ལགས་ལ་ཡ་དེ་དང་འབྲེལ་ཆགས་ཅིག་དེ་ཞུ་འདོད་བྱུང་། ཨ་མི་རི་ཀའི་སྲིད་འཛིན་གཞོན་པ་དངོས་སུ་སྐུ་བྱང་ཀོ་རི་ཡའི་དབུ་འཛིན་མཇལ་འཕྲད་གནང་གི་མ་རེད་དེ། བར་ལམ་ནས་ཨ་མི་རི་ཀའི་ངོས་ནས་ཡིན་ན་ཡང་ཐད་ཀར་འབྲེལ་བ་བྱས་རྗེས་སྐར་མ་གཅིག་གནང་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་མའི་གཞུང་འབྲེལ་ཐོག་ནས་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས། It's really up to the North Koreans to decide when they're ready to engage with us in a sincere way, a meaningful way. They know what has to be on the table for conversations. འབྲེལ་ལམ་འདི་བྱང་ཀོ་རི་ཡའི་བྱ་སྤྱོད་ལ་ལྟ་གི་ལྟ་གི་ཡིན་གསུང་གི་ཡོད་རེད་དེ། མཱིག་པེན་སི་དང་སྲིད་འཛིན་ཀྲམ་གྱི་བར་སྔ་ཕྱི་མ་གཏོགས་ད་བྱང་ཀོ་རི་ཡ་དང་ཐད་ཀར་འབྲེལ་བ་བྱུང་ཡག་གི་བཟོ་ལྟ་ཅིག་ཏན་ཏན་བསྟན་གནང་གི་འདུག་དེ་ཐོག་ལ་དགོངས་ཚུལ་ག་རེ་ཡིན་ན་བློ་བཟང་ལགས། ལགས་ལགས། དང་པོ་དེ་ངས་འདིར་ཞུ་འདོད་བྱུང་། ད་ད་ལྟ་ལྷོ་ཀོ་རི་ཡ་གི་ད་ལྟ་སྲིད་འཛིན་མུན་ཁོ་རང་སྤྱིར་བཏང་ཁྱིམ་རྒྱུད་ཡོང་ཁུངས་དེ་ཡང་བྱང་ཀོ་རི་ཡ་ནས་ཚུར་སླེབས་པ་རེད་ཅེས་ལབ་ཀྱི་འདུག་བ། དེ་ག་དེ་ཡིན་དུས་ག་ནས་ད་ཁོ་རང་དང་པོ་སྲིད་འཛིན་རང་བདམས་པའི་སྐབས་ལ་ཡིན་ན་ཡང་བྱང་ཀོ་རི་ཡ་མཉམ་དུ་ཨ་ནི་ང་ཚོ་མཉམ་བྱེད་ཀྱི་ཡིན། ཁོ་ཚོ་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ཟེར་ནས་ཨ་ནི་སྲིད་འཛིན་བཞེངས་ཡོད་རེད། ད་སྤྱིར་བཏང་ལྷོ་ཀོ་རི་ཡ་ནང་ལ་སྲིད་འཛིན་སུ་བཞེངས་ཀྱི་ཡོད་ནའི་འདི་བསམ་ཚུལ་གཉིས་ཅིག་ཡོད་རེད། ཕྱོགས་གཅིག་གིས་གང་ལྟར་བྱང་ཀོ་རི་ཡ་མཉམ་དུ་ལ་དཔེ་ཁོ་རང་མཁྲེགས་པོ་བྱེད་དགོས་རེད། སྲིད་ཇུས་དེ་ཚོ་དཔེ་མཁྲེགས་པོ་བྱས་ནས་ཟིན་དགོས་རེད། ཕྱོགས་གཅིག་གིས་བྱང་ཀོ་རི་ཡ་མཉམ་དུ་མཐུན་ལམ་བྱེད་དགོས་རེད། མཐུན་སྒྲིལ་བྱེད་དགོས་རེད། ང་ཚོ་སྐད་ཆ་བཤད་དགོས་རེད། ཨ་ནི་ཀོ་རི་ཡ་གཉིས་ཟླ་སྒྲིལ་བྱེད་ཐུབ་ཡག་གི་ཐབས་ལམ་བཙལ་དགོས་རེད་ཟེར་ནས། ད་གང་ལྟར་ལྷོ་ཀོ་རི་ཡ་ཁོ་རང་ནང་མང་ཚོགས་ནང་ལ་བསམ་ཚུལ་གཉིས་དང་། ལྷག་པར་དུ་ཚོགས་པ་ཕན་ཚུན་ནང་ལ་བསམ་ཚུལ་མ་འདྲ་བ་གཉིས་དང་། ཨ་ནི་སྲིད་འཛིན་བཞེངས་མཁན་སོ་ནི་ཁོ་རང་ངོས་ནས་ནས་ཨ་ནི་ཁག་ཅིག་གིས་དཔེ་ཁོ་རང་ད་བྱང་ཀོ་རི་ཡའི་ཐོག་སྲིད་ཇུས་མཁྲེགས་པོ་བྱེད་དགོས་ཟེར་མཁན་དང་། གཅིག་གིས་ཨ་ནི་མཐུན་ལམ་བྱེད་དགོས་རེད། ཨ་ནི་ལྷོ་བྱང་ཀོ་རི་ཡ་གཉིས་མཐུན་སྒྲིལ་བྱེད་ཡ་ཐོག་ལ་འབད་བརྩོན་བྱེད་དགོས་རེད་ཟེར། འདི་འདྲའི་གི་གནས་ཚུལ་ཅིག་ད་ལོ་མང་པོ་རིང་སྲིད་འཛིན་ལྷོ་ཀོ་རི་ཡ་གི་སྲིད་འཛིན་རིམ་བྱོན་ནང་དུ་བྱུང་བསྡད་ཡོད། ད་ད་ལྟའི་གི་སྲིད་འཛིན་མུན་ཁོ་རང་ཁྱིམ་རྒྱུད་ཁོ་རང་བྱང་ཀོ་རི་ཡ་ནས་མར་བྱུང་བ་ཡིན་དུས་ག་ནས་ཁོ་རང་དམིགས་བསལ་གྱི་འབྲེལ་བ་ཅིག་དང་ག་ཚོད་ཚོགས་པ་ཅིག་དང་ག་ཚོད་སྐྱེ་འདོད་ཡོད་རེད། བྱས་ཙང་འདི་ཡིན་དུས་ག་ནས་ད་ཅིག་ག་ཚོད་ཁོ་རང་ངོས་ནས་ཨ་ནི་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ད་ཟླ་སྒྲིལ་རང་ད་ལམ་སང་ཡོང་ཡ་ཟེར་ཏེ། ད་ད་ལྟ་ནོར་བུ་ལགས་གསུངས་པ་ནང་བཞིན་རེད། དེ་ད་ལོ་རྒྱུས་རིང་པོ་ཞིག་ཡིན་དུས་ག་ནས་ཡོང་ཡ་ཡོད་མ་རེད། དེ་ནས་མཐུན་ལམ་ཡག་རུ་བཏང་ཡ་དང་། དེ་ནས་རྡུལ་ཕྲན་མཚོན་ཆ་དང་གོ་ལག་གི་བེད་སྤྱོད་མ་བྱས་ཀྱི་དེ་འདྲ་ད་ལྷོ་ཀོ་རི་ཡའི་མི་ཚོ་ག་ཚོད་སེམས་ནང་ལ་ག་ཚོད་ཅིག་དངངས་སྐྲག་དེ་ཉུང་བཏང་ཡ་འདི་དེ་ནས་འབད་བརྩོན་བྱེད་ཀྱི་འདུག་བསམ། ད་ཡིན་ནའང་འདི་ལས་སླ་པོ་ཡོད་མ་རེད་བསམ་གི། ག་ཚོད་ན་ཁོ་རང་སྲིད་འཛིན་ད་ལྟ་ཐོབ་པ་རེད་དེ། མུ་མཐུད་ནས་སྲིད་འཛིན་ཐོབ་པའི་དོན་དག་ལ་ལྷོ་ཀོ་རི་ཡ་གི་རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་དང་རྒྱབ་སྐྱོར་དེ་ཁོ་རང་དགོས་ཀྱི་ཡོད་རེད། བྱས་ཙང་དེ་གའི་ཚང་མ་བསྟུན་བྱས་ནས་གནང་ཐུབ་པ་ནས་ད་གང་ལྟར་ཅིག་ཁོ་རང་གིས་དེ་འབད་བརྩོན་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་ལྷོ་ཀོ་རི་ཡ་དེ་ཨ་མི་རི་ཀ་ལ་ད་ཞེ་པོ་ཅིག་ད་མཐུན་ཕྱོགས་ཆགས་བསྡད་ཡོད་རེད། ཨ་ནི་གོ་ལག་དང་དམག་དང་ད་གནས་ཚུལ་མང་པོ་ཐོག་ནས་ད་གང་ལྟར་ཨ་མི་རི་ཀ་ལ་བསྟུན་དགོས་ཀྱི་ཡོད་རེད། ད་ཨ་མི་རི་ཀ་ལ་ཡང་ལྷོ་ཀོ་རི་ཡ་གིས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཨ་མི་རི་ཀ་གི་དམག་གཞི་དེ་སྒྲིག་འཛུགས་ག་གེ་ལྷོ་ཀོ་རི་ཡ་ནང་བཙུགས་བསྡད་ཡོད་རེད། ད་དེ་བཙུགས་དགོས་ཡ་དེ་ད་ལྷོ་ཀོ་རི་ཡ་གཅིག་པོ་སྲུང་སྐྱོབ་བྱེད་ཡ་མ་རེད། གང་ལྟར་ཨེ་ཤི་ཡ་ནང་ནས་གལ་ཆེ་ཤོས་ཨ་ནི་རྒྱ་ནག་གཙོ་བོ་གྱུར་པའི་གི་དེ་ནི་གང་ལྟར་མང་པོ་ཞེ་པོ་ཅིག་ལ་གང་ལྟར་ཨ་མི་རི་ཀ་གི་ཨ་ནི་ཕྱི་སྲིད་ཀྱི་དང་དྲག་པོ་དམག་གི་སྲིད་ཇུས་འཛིན་སྟངས་ཐོག་ནས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ག་ནི་ད་ག་རེ་ཟེར་དགོས་རེད། ཨ་མི་རི་ཀ་གིས་ཅིག་ག་རེ་ཟེར་དགོས་རེད། ཅིག་ལྷོ་ཀོ་རི་ཡ་གང་ལྟར་ཅིག་བདེ་འཇགས་དང་སྲུང་སྐྱོབ་བྱེད་ཡ་ད་བྱེད་དགོས་ཀྱི་ཡོད་སྐོར་ཅིག་དང་རྒྱལ་ཁབ་གཉིས་ཀྱི་ཆིངས་ཡིག་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ཨ་མི་རི་ཀ་གཙོ་བྱས་ཏེ་ཁོ་རང་ཚོ་ཁེ་ཕན་ག་རེ་འདུག་དེ་སྲིད་ཇུས་ད་དེ་ད་ང་ཚང་མས་མཁྱེན་གྱི་རེད་བ། ད་བྱང་ལྷོ་ཀོ་རི་ཡ་ཡིན་ན་ཁོ་རང་ཚོ་ལ་དངོས་གནས་སོ་སོ་རྒྱལ་ཁབ་ལ་ག་རེ་གལ་ཆེ་འདུག་ག་རེ་ཁེ་ཕན་ཆེ་འདུག་དེ་ལྟ་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད། ད་ཨ་མི་རི་ཀ་སྤྱིར་བཏང་སྲིད་གཞུང་གི་རིམ་བྱོན་ནང་ནས་ད་གང་ལྟར་ཅིག་བྱང་ཀོ་རི་ཡ་མཉམ་དུ་སྐད་ཆ་བཤད་དགོས་ཟེར་ན་བཤད་དགོས་མ་རེད། དྲག་པོ་བྱེད་དགོས་རེད། དེ་ནི་ཅིག་ག་ཚོད་དཔལ་འབྱོར་གྱི་ག་ཚོད་གནོན་ཤུགས་བྱེད་དགོས་རེད། ད་ནི་རིམ་བྱོན་བྱུང་དགོས་རེད་བ། ད་ད་ལྟའི་གི་དཔེར་ན་ཅིག་ག་ཚོད་ད་ལོ་རྒྱུས་ཀྱི་བྱུང་རིམ་མང་པོ་ཞིག་ལ་བལྟས་ནས་སྲིད་དོན་གྱི་ལས་བྱེད་དང་ད་ག་ནང་བཞིན་དྲག་པོ་གི་ཨ་ནི་དཔོན་རིགས་ཚོ་གིས་མཐའ་མ་གང་ལྟར་ང་ཚོ་དམག་རྒྱག་ན་ཕན་ཐོགས་ཀྱི་མ་རེད། སྐད་ཆ་བཤད་ཡ་མཐའ་མའི་གི་ཐབས་ལམ་རེད་ཟེར་ནས་ ཁ་གཅིག་གྲགས་བྱས་ནས་བཤད་བསྡད་ཀྱི་འདུག་བ། ད་ཡིན་ན་ཡང་ད་ལྟ་སྲིད་འཛིན་དང་ཁ་ཤས་ཅིག་གིས་ད་གང་ལྟར་དེ་ནས་དཔལ་འབྱོར་གྱི་གནོན་ཤུགས་བྱས་ཨ་ནི་གང་ལྟར་ཅིག་དྲག་པོ་གི་ག་ཚོད་དམག་རྒྱག་ཡ་ལ་སོགས་པ་ཅིག་ག་ཚོད་དེ་འདྲས་ཅིག་གསུངས་བསྡད་ཡོད་དེ། ཡིན་ནའི་ཨ་མི་རི་ཀ་གིས་དམག་རྒྱག་ཐུབ་ཡ་ཅིག་ཕལ་ཆེར་དམག་རྒྱབ་ད་ཆོག་གི་རེད་དེ། ཡིན་ན་ཡང་གལ་ཏེ་དམག་རྒྱབ་པ་ཡིན་ན་ཉི་མ་གསུམ་བཞིའི་ནང་ལ་དཔེར་ན་ཨ་མི་རི་ཀ་གི་དམག་མི་50000་དེ་ཚོ་ཨ་ནི་མི་སྲོག་བཏང་དགོས་ཡ་དེ་འདྲ་ཅིག་སྔ་མ་གནས་ཚུལ་བྱུང་འདུག་བ། ད་ག་ནང་བཞིན་ད་ད་གིན་ནུབ་ལ་སོང་བ་ནང་བཞིན་ལྷོ་ཀོ་རི་ཡའི་རྒྱལ་ས་དཔེར་ན་སི་ཨོལ་ནང་དང་ལྷོ་ཀོ་རི་ཡའི་ནང་གི་མི་ཉི་མ་གཅིག་གཉིས་ནང་ལ་མི་སྟོང་ཕྲག་མང་པོ་སྲོག་ཤོར་དགོས་ཡ་དེ་འདྲའི་གནས་སྟངས་ཆགས་འདུག་ག་ནི་དེ་འདྲས་ད་དེ་རིང་ཁ་སང་རྒྱལ་ཁབ་སུ་ཡང་འདི་འདྲས་ཀྱི་ཨ་ནི་བྱེད་ཐུབ་ཡ་དང་བྱེད་ཐུབ་པ་ཡིན་ན་ཡང་དེ་བྱས་པའི་རྐྱེན་གྱིས་བྱས་མེད་ཀྱི་ཨ་ནི་གནས་ཚུལ་གྱི་འགན་འདི་ཨ་ནི་སུ་གཅིག་གིས་འཁྱེར་ཐུབ་ཡ་མེད་པ། ད་ག་ནང་བཞིན་དཔལ་འབྱོར་ལ་སོགས་པ་དང་གནས་ཚུལ་མང་པོ་ཞིག་གི་དཀའ་ངལ་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ད་གང་ལྟར་ཅིག་ག་ཚོད་རེད། ཐབས་ཤེས་ཡོད་རྒུ་རྩལ་འདོན་བྱེད་ཀྱི་རེད། ད་ཡིན་ན་ཡང་ཨ་མི་རི་ཀ་ཁོ་རང་ཁེ་ཕན་གཙོ་བོ་བཟུང་ག་ཚོད་ད་སྔ་མ་ཡིན་ན་འཛམ་བུ་གླིང་ན་ད་འཛམ་བུ་གླིང་ན་སྟོབས་ཤུགས་ཆེ་ཤོས་དཔལ་འབྱོར་དང་དྲག་པོ་ད་གང་ཅིའི་ཐོག་ལ་འཛམ་བུ་གླིང་ན་ད་སྟོབས་ཆེ་ཤོས་རེད་བ། དེ་ལྟར་འདི་ཡིན་དུས་ག་ནས་སྟོབས་ཆེ་ཤོས་ཡིན་པའི་གི་གོ་གནས་འདི་ཟིན་ཅིང་ཨ་ནི་ཆ་ཞིག་འགྲིག་གི་རེད་བསམ། ཨོ་བློ་བཟང་ལགས། ད་ལྟ་བློ་བཟང་ལགས་གསུངས་པ་ཞིག་གསུང་གི་མེད། ཨ་མི་རི་ཀ་དང་ད་ལྷོ་ཀོ་རི་ཡའི་བར་ལ་ཡ་དྲིལ་བསྒྲགས་ཀྱི་འབྲེལ་ལམ་དེ་ཧ་ཅང་ཆེན་པོ་རེད། དཔེར་ན་ད་ལྟའི་ཆ་ལ་ཡ་ཨ་མི་རི་ཀའི་དམག་མི་28500་ཙམ་དུ་ཁོ་ཕ་གིར་ཡོད་པ་ཡིན་ཙང་དེའི་གནས་ཚུལ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་མ་ཟད། ལྷག་པར་དུ་ད་ཡུལ་གཉིས་བར་ལ་ཡ་དབུ་ཁྲིད་རྣམ་པ་ཚོའི་མཇལ་འཕྲད་དེ་ལོ་11་ཙམ་གོང་ལ་ཡ་འབྲེལ་བ་ཅིག་བྱུང་བ་འདྲ། ད་ལྟའི་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དེ་ཡུལ་གཉིས་བར་ལ་ཡ་འབྲེལ་ལམ་བཟང་དུ་བཏང་ཡ་ལ་ཡ་དགོངས་བཞེས་གནང་གི་ཡོད་པའི་ཁོར་ཡུག་བསྐྲུན་ཡ་ལ་ཡ་དགའ་མོས་ཡོད་པ་ཅིག་ལ་ཏན་ཏན་ངོས་འཛིན་གནང་གི་ཡོད་ས་རེད། ད་ཡིན་ནའི་ཨ་མི་རི་ཀ་ལ་ཡ་ཞེ་པོ་ཅིག་བསྟུན་དགོས་ཀྱི་ཡོད་རེད། ཁོ་རང་གིས་ཅིག་གཏམ་བཤད་གནང་བའི་སྐབས་ལ་ཡ་ཐག་གཅོད་ག་རེ་གནང་ཡིན་ནའི་གཞུག་གུ་དེ་ལ་ཡ་ཨ་མི་རི་ཀས་མཐུན་འགྱུར་གནང་ཡོད་པ་དེ་དཔེར་ན་ད་རིང་རྩེད་འགྲན་སྐབས་དེ་བ་ལ་ཡ་ད་རྒྱལ་སྤྱིའི་ཐོག་ནས་དམ་དྲག་ཤུགས་ཆེ་ཡོད་དེ། རྩེད་འགྲན་འདིའི་སྐབས་ལ་ཡ་ད་བྱང་ཀོ་རི་ཡ་ནས་ད་རྩེད་འགྲན་པ་ཚོས་མི་རྒྱུ་དངོས་གསུམ་དབོར་འདྲེན་བྱས་ལ་ཡ་ད་བར་དུ་ཡོད་པའི་བཀག་སྡོམ་དེ་ཚོ་ཆག་ཡང་བཏང་ལ་སོགས་པ་དེ་འདྲས་ཀྱི་ག་ལ་གང་འཚམ་ཅིག་དགོངས་བཞེས་གནང་ཡོད། དེའི་ཐོག་ལ་ཡ་ཨ་མི་རི་ཀའི་ཕྱོགས་གཏོགས་ཚོས་བསམ་བློ་འདྲ་མི་འདྲ་བཏང་མཁན་ཅིག་ཏན་ཏན་ཡོད་ས་རེད། བྱས་ཙང་ནོར་བུ་ལགས་དགོངས་ཚུལ་ལ་ཡ་ཨ་མི་རི་ཀའི་ངོས་ནས་ཡང་རང་དབང་དང་དམངས་གཙོ་ལས་ཡར་རྒྱས་ཆེ་བའི་མང་མོས་ཀྱིས་བདམས་པའི་སྲིད་འཛིན་མུན་ཇེ་ཨིན་གྱིས་ཨ་མི་རི་ཀའི་གནོན་ཤུགས་ལ་ཡ་ཞེ་པོ་ཞེ་པོ་བརྩི་གིན་མེད་པ་ཅིག་ལ་ཡ་དེ་འདྲ་ཅིག་ངོས་འཛིན་བྱེད་ཡ་གི་ཉེན་ཁ་དེ་གཟིགས་ཀྱི་ཡོད་ན་མེད་ན། ད་དེ་ལྟར་བཤད་ཁག་པོ་རེད་ཟེར་རེད། འདི་ཨ་མི་རི་ཀ་འདི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཞིག་ཁོང་ཚོའི་རྡོག་ལྟ་ཡིན་དུས་ཙང་ནས་ཕྱོགས་གསུམ་རྒྱལ་ཁབ་ཆེན་པོ་ཡིན་བསམ་འདི་ཆེན་པོ་རེད། སྟོབས་ཆེན་རྒྱལ་ཁབ་ཡིན་བསམ་པ་སྤོབས་པ་ཞིག་ཡོད་རེད་པ། དེ་ཡང་འདི་ད་ལྟ་སྲིད་འཛིན་ལས་ཁུངས་དང་ད་ལྟ་སྲིད་གཞུང་འདི་ཨ་ནི་དམངས་གཙོ་རྒྱལ་ཁབ་དམངས་གཙོ་རྒྱལ་ཁབ་ཞུ་དམངས་གཙོ་ཚོགས་པའི་རི་པབ་ལི་ཀན་གྱི་སྲིད་གཞུང་འོག་ལ་ཡོད་པ་ཡིན་ཙང་ཁོང་ཚོས་ཅིག་ད་བྱང་ཀོ་རི་ཡ་དེ་དམར་པོ་རྒྱལ་ཁབ་ཞིག་དཔལ་འབྱོར་ཁ་ཐབས་ག་ཡ་མ་རྒྱ་མི་རྒྱབ་སྐྱོར་བྱས་ཨ་ལས་ཅིག་གནས་ཐུབ་ཡ་མ་གཏོགས་གཞན་པའི་ཆ་རྐྱེན་ག་ཡ་མ་ང་ཚོས་མཁྲེགས་པོ་རེ་བྱས་པ་ཡིན་ན་ག་ཚད་མཁྲེགས་པོ་བྱས་ན་ཁོ་ཉི་མ་གཅིག་བཟོ་ལྟ་མ་བཟོ་ཤོར་ཡོང་ཕུད་མ་བཟོ་འདོད་འགྲོ་གི་རེད་སེམས་སེམས་ཅིག་རིགས་གཅིག་ལྟ་བ་དེ་ཟིན་གྱི་ཡོད་རེད་པ། དེ་ན་ཚགས་པར་དེ་ན་ཅིག་ཡོད་རེད། དེ་ནས་དྲག་པོའི་ཨ་རིའི་དྲག་པོའི་སྟེང་དམག་དཔོན་ཚོ་རེད། ད་ག་དེ་བཞིན་དངོས་ཡོད་དེ་ཕ་གི་ཅིག་གནས་ཚུལ། ཀོ་རི་ཡ་གི་གནས་སྟངས་ཇི་མ་ཇི་བཞིན་མཐོང་ཤག་དེ་ཚོ་ལྟ་ཡིན་ཚེ་ད་ལྟ་ཨ་མི་རི་ཀ་གིས་ཅིག་མཁྲེགས་པོ་ཞེ་པོ་བྱས་ན་ཕན་ཐོགས་མེད་པ་ར་འཕྲོད་ཀྱི་འདུག་བ། ད་གིན་གོང་དུ་བཀའ་མོལ་བྱུང་ནས་ཨ་མི་རི་ཀའི་དམག་མི་30000་ཟིན་མ་ཟིན་རྟེན་གཞི་ཡོད་རེད། དེ་མང་ཆེ་ཕལ་ཆེར་འདི་ཀོ་རི་ཡ་གི་ཡ་གི་ལྷོ་ཀོ་རི་ཡ་གི་བྱང་ཁུལ་ད་ལྟ་སོལ་དེའི་ས་མཚམས་བར་དུ་དེ་ཚོ་ཡོད་ཀྱི་རེད་བསམ་གྱི་འདུག་ཡ་གི་ད་ལྟ་ནོར་ཐ་ཀོ་རི་ཡ་དེ་སྲུང་སྐྱོབ་བྱེད་དགོས་རེད་བ། ས་མཚམས་ས་སྲུང་དམག་བྱུང་ཡོད་ན་གདོང་ལེན་བྱེད་དགོས་ཀྱི་ཡོད་རེད། དེ་གའི་དམག་མི་དེ་གའི་སོལ་ད་ངས་བྱས་ཙང་ཞེད་སྣང་དེ་ཡོད་རེད་བ། ཁོང་ཚོ་རྒྱལ་ཁབ་ད་ཁེ་ཕན་ཆེ་ཤོས་དེ་རེད། ཨ་རི་དམག་མི་30000་འདི་གནས་ཀྱི་རེད་གནས་ཀྱི་མེད་ན་དེ་ཙམ་དུ་མ་ཟད་པའི་ཨ་ནི་ཀོ་རི་ཡ་ལྷོ་ཕྱོགས་དུ་ཤོར་བ་ཡིན་ན་རྒྱ་མི་སྟོབས་ཤུགས་ཆེར་འགྲོ་བའི་ཉེན་ཁ་ཅིག་རེད་གོ། ད་ལྟ་རྒྱ་མི་ཨུ་རུ་སུ་གཉིས་ཆ་ཀོ་རི་ཡ་ལ་ཇུས་གཏོགས་ཅིག་ཏན་ཏན་བྱས་བསྡད་ཡོད་རེད་བསམ་འདུག་ཝི་ལ་དི་ཝོ་སི་ཐོག་ཨུ་རུ་སུའི་ཐེ་ཇུས་ཅིག་ཡོད་རེད། ཀི་ལོ་མི་ཊར་20་ས་འབྲེལ་ཅིག་འདུག་བ། ཨུ་རུ་སུ་ཡིན་ན་ཨ་མི་རི་ཀས་ཀོ་རི་ཡ་འདས་འདེད་བཏང་ཡིན་ན་ཨ་མི་རི་ཀའི་སྟོབས་ཤུགས་དེ་སླེབས་ཡོང་གི་རེད། དེ་ཨུ་རུ་སུ་འདོད་པ་ཆེར་བྱེད་ཀྱི་མ་རེད། རྒྱ་མི་ད་ག་བ་ག་བ་ད་དུང་ཁོ་ཚོའི་ཕྱི་ལ་ཨ་ནི་སྟོབས་ཆེན་ཁོ་ཚོ་དང་ཕྱོགས་འགལ་གྱི་སྟོབས་ཆེན་རྒྱལ་ཁབ་ཅིག་ཐག་ཉེ་རུ་ཕྱིན་ཏེ་ཉེན་ཁ་ཆེ་བསྡད་ཡོད་རེད་པ། བྱས་ཙང་ད་རིགས་གཅིག་ཨ་མི་རི་ཀ་ནང་མཁྲེགས་བཟུང་བྱེད་མཁན་རྙིང་ཞེན་ཟེར་མཁན་རིགས་གཅིག་གིས་ད་ད་ལྟ་མུན་གྱི་ཨ་ནི་ང་ཚོའི་ལམ་ཁ་དེ་ཐོག་ལ་མ་ཕྱིན་ཆད་འགྲིག་མཐུན་ཚོར་ཕན་ཚུན་མཐུན་ལམ་གྱི་ལམ་ཁ་ཞིག་བཙལ་གྱི་འདུག་ཏོག་ཙམ་ཅིག་མཐུན་ཕྱོགས་རྒྱལ་ཁབ་ཀྱི་ལམ་སྟོན་དབུ་ཁྲིད་འོག་ལ་ཏག་ཏག་འགྲོ་གི་མི་འདུག་བསམ་པའི་བསམ་ཚུལ་དེ་ཡོང་སྲིད་ཀྱི་རེད་པ། དེ་འདྲའི་རིགས་མཁྲེགས་བཟུང་ཅན་ཅིག་ཡོང་བསྡད་ཡོད་པ་ཡིན་ན་ཡང་ད་བརྒྱ་བཤད་སྟོང་བཤད་མཐའ་མའི་མདུན་ལ་ཀོ་རི་ཡ་ལ་རྒྱལ་གྱི་དམག་རྒྱག་ནས་རྒྱལ་ཁ་ཐོབ་ཐུབ་ཡ་ཁག་པོ་ཞིག་རེད་འདུག་བ། གང་ཡིན་ཟེར་ན་ཀོ་རི་ཡ་ནོར་ཐ་ཀོ་རི་ཡ་ལ་དམག་རྒྱག་ཡ་ཁག་རྒྱལ་ཁ་ཐོབ་ཡ་གཅིག་ཁག་པོ་ཟེར་ན་རྒྱ་ནག་དེ་ཐེ་ཇུས་གཅིག་ཡོད་པ་གལ་ཆེ་ཤོས། ཀོ་རི་ཡ་དེ་རྒྱ་མི་དང་ད་ལྟ་བྱང་ཀོ་རི་ཡ་དེ་ལྷོ་ཀོ་རི་ཡ་དེ་ཨ་མི་རི་ཀ་མཐུན་ཕྱོགས་རྒྱལ་ཁབ་དེ་བར་ལ་བྷ་ཕར་ཟེར་བར་མའི་རྒྱལ་ཁབ་ཞིག་ཡོད་པ། ཁོ་སྲུང་སྐྱོབ་ཀྱི་རྟེན་གཞི་བྱས་ཡོད་པ། བྱང་ཀོ་རི་ཡ་དེ་ཟུར་དུ་གནས་པ་ནི་རྒྱ་མིའི་ཁེ་ཕན་ཡོད། ཨུ་རུ་སུས་ད་ག་ནང་བཞིན་གྱི་ ཨུ་རུ་སུ་གྲོང་ཁྱེར་གྲུ་ཁ་ཆེན་པོ་སྐད་གྲགས་ཆེན་པོ་ཝི་ལ་ཏི་ཝོ་སི་ཏོག་དེ་ཁྲི་བདག་ཡོད་པ་ཀོ་རེ། བྱེད་དུས་ཙམ་ཨུ་རུ་སུའི་གི་མཚོ་ཐོག་གི་ཨ་ནི་དེ་གའི་ཅིག་ཚོང་འབྲེལ་རེད། འགྲིམ་འགྲུལ་བྱས་རེད། ལྷག་པར་རྒྱ་ནག་ཨ་ནི་ད་ག་ནང་བཞིན་ཀོ་རི་ཡ་དེ་ཟུར་དུ་རེ་ཅིག་ཡོད་པ་ཡིན་ན། ནོར་ཐི་ཀོ་རི་ཡ་ཟུར་དུ་ཡོད་ན་ཀོ་རི་ཡའི་སྟོབས་ཤུགས་ཆུང་གི་རེད་པ། ཀོ་རི་ཡའི་མི་རིགས་གྱོང་པོ་ཞེ་དྲག་མི་ས་ཡ་70་འདི་སླེབས་ཀྱི་འདུག་ཟླ་སྒྲིལ་བཏང་ཡིན་ན་འཇར་མ་ནི་ཚོད་ལ་ཆགས་འགྲོ་གི་འདུག་ཤེས་ཚད་མཐོ་པོ་རེད། འཕྲུལ་ཆས་ཡར་ཐོན་ཅན་ཆགས་རེད། དེ་འདྲ་ཆགས་ཡོད་ན། རྒྱ་མི་གི་བདེ་འཇགས་ལ་ཏན་ཏན་ཅིག་འགལ་རྐྱེན་གྱི་རྒྱལ་ཁབ་དེ་ཤུགས་ཆེན་པོ་ཆགས་ཡོང་གི་རེད། ག་རེ་བྱས་ནས་ཀོ་རི་ཡ་དེ་ཟླ་སྒྲིལ་བཏང་ཡོང་ཐོག་ལམ་ཁ་ཐོག་ལ་ཕྱིན་པ་ཡིན་ན་རྒྱ་མི་དང་ཨུ་རུ་སུ་དགའ་གི་མ་རེད། ཨ་མི་རི་ཀ་ཁོ་རང་ཚོས་ཡང་ཟླ་སྒྲིལ་བཏང་དེ་བྱེད་ཡ་གི་ལམ་ཁ་ཐོག་ཤུགས་རྒྱག་གི་མི་འདུག་ཁོང་ཚོས་དཔེར་ན་དེ་འདྲ་ཡོང་ཡ་གི་ལམ་ཁ་ཞིག་ད་ཚོང་དེ་ག་རེ་གནད་འགག་རེ་ཅིག་ཡིན་ན་ད་ཁོ་རང་ཚོས་དེ་གའི་ཅིག་ཀོ་རི་ཡ་ཅིག་དམག་མ་ཡོང་སྲུང་སྐྱོབ་བྱེད་ཡ་ཚོང་འབྲེལ་དེ་ད་ཡ་གི་བྱང་དུ་སྐྱོ་པོ་ཆགས་ཡོང་དུས་ཚོང་འབྲེལ་གྱི་ཅིག་ཁེ་ཕན་བླང་ཡ་ཞེ་དྲག་ཞེ་དྲག་མེད་པས་ད་ལྟའི་གནས་སྐབས་དེ་འདྲའི་བསམ་བཏང་བསྡད་མི་འདུག་ད་ག་ཁོང་གི་ད་ཚོང་ཐོག་ནས་རེད་འདུག་ཁོང་ཚོ་ཁེ་ཕན་ཅིག་བསམ་བཏང་བསྡད་ཀྱི་འདུག་རིགས་གཅིག་གིས་ད་མུན་གྱི་ང་ཚོ་ཁ་མ་ཉན་ཁོ་རང་ཚོ་ཀོ་རི་ཡ་གཉིས་ཟླ་སྒྲིལ་བཏང་ཡ་དེ་བྱེད་ཀྱི་འདུག་བསམ་གྱི་ཡོད། དེ་ལག་ལེན་འཁེལ་ཡ་ཁག་པོ་ཞེ་དྲག་རེད་བསམ། ཞེ་དྲག་ཁག་པོ་རེད། ཕྱོགས་གཅིག་ནས་ལྷོ་ཀོ་རི་ཡ་མི་མང་ནང་ལ་ཟླ་སྒྲིལ་བཏང་ཚེ་དཔལ་འབྱོར་དཀའ་ངལ་ཞེ་པོ་ཅིག་ཆགས་ཀྱི་རེད། དཔེར་ན་འཇར་མན་གཉིས་ཟླ་སྒྲིལ་བཏང་ཚེ་ཤར་སྐྱོ་པོ་ཆགས་སོང་། ནུབ་ཀྱི་དཔལ་འབྱོར་གང་མང་པོ་ཅིག་ཤར་ལ་ཁ་སྤོས་བྱས་དེ་འདྲས་ཀྱི་བྱས་ནས་ཤར་གྱི་མི་མང་འཇར་མན་གྱི་མ་འདོད་རྣམ་པར་བསྟན་ཏེ་ཤུགས་ཆེན་པོ་བསྟན་དགོས་པ་དེ་ཡིན་ན་ཁོ་གཉིས་ཟླ་སྒྲིལ་བྱུང་རོགས། ལྷོ་ཀོ་རི་ཡ་གི་ཡང་དཔལ་འབྱོར་ཆ་ནས་མཉམ་དུ་རུག་རུག་བྱས་པའི་ལུང་པ་སྐྱོ་པོ་དེ་ང་ཚོ་སྲུང་སྐྱོབ་བྱེད་དགོས་གསོ་དགོས་རེད་བསམ། དེ་འདྲའི་དཀའ་ངལ་ཅིག་དང་། འདི་འདྲ་བྱུང་བ་ཡིན་ན་རྒྱ་མི་འདར་ཁྱུང་ཅིག་མི་འདུག་ཨ་ནི་རྒྱ་ནག་གི་ད་ལྟ་འདི་བར་གནས་བྷ་ཕར་དུ་མེད་པ་ཞིག་ཆགས་འདུག་གཉིས་ལྡན་ནི་རྒྱ་ནག་ནང་མི་མང་པོ་ཞིག་སླེབས་ཡོང་གི་རེད་བསམ། རྒྱ་ནག་བརྒྱུད་ནས་ཀོ་རི་ཡ་མ་གཏོགས་གཞན་དག་ཀོ་རི་ཡ་མི་མང་ནོར་ཐི་ཀོ་རི་ཡ་ཕྱི་ལོགས་འགྲོ་སོང་ན་རྒྱ་ནག་བརྒྱུད་ན་འགྲོ་ས་མི་འདུག་བྱེད་དུས་ཙམ་ནས་ད་ཨ་མི་རི་ཀ་མི་མང་ནང་བསམ་ཚུལ་འདྲ་མི་འདྲ་རེད། སྤྱིར་བཏང་ང་རང་ཚོ་ལུང་པ་འདི་གི་སྲིད་ཇུས་དེ་སྐབས་རྒྱལ་ཁབ་དབྱིན་ཇི་དང་རྒྱ་གར་ནང་བཞིན་དཔེ་རྙོག་ཟིང་གི་སྲིད་ཇུས་བསྟན་གྱི་མེད་ཙང་ཨ་ནི་ཚོད་མེད་པའི་ཞིག་རྒྱལ་ཁབ་མང་པོ་ལ་ཡོང་གི་ཡོད་རེད་བསམ་གྱི་འདུག་ནོར་བུ་ལགས་གསུངས་པ་གཞིར་བཟུང་གིས་དེ་འདྲའི་གི་ཁོ་ཚོས་མང་པོ་ཞིག་ལ་བསྟུན་དགོས་ཀྱི་ཡོད་ཙང་ཀ་ཨུ་རུ་སུ་དང་རྒྱ་ནག་གིས་ཀོ་རི་ཡའི་ཐོག་ལ་ཡ་སྐད་ཆ་ག་དུས་བཤད་ན་ཁོ་ཚོས་རྒྱང་རྒྱང་འཐེན་ཡ་ཞོར་དེ་ད་རིང་འདིའི་རྩེད་འགྲན་སྐབས་ལ་ཡ་མཉམ་ཞུགས་གནང་ཡ་དང་མ་འོངས་པ་ལ་ཡ་སྡིངས་ཆ་གཏོང་བ་ལ་ཡ་ར་ཤི་ཡ་དང་རྒྱ་ནག་གཉིས་ཀས་ནས་ད་ལྟའི་ཆར་ལ་མགོ་སྒུར་སྒུར་བྱས་བསྡད་ཡོད་རེད། ད་ནས་བློ་བཟང་ལགས་ཨ་མི་རི་ཀས་ད་ལྟ་ནོར་བུ་ལགས་རོབ་གསུངས་སོང་། ཨ་མི་རི་ཀའི་ད་སྤྱི་ཚོགས་འགྲོ་སྟངས་དེ་ཞེ་དྲག་གི་འཁྲུག་ཆ་དོད་པོ་རེད། ད་ལྟའི་ཆར་ལ་ཡ་ཨ་མི་རི་ཀའི་གཞུང་འཛིན་གནང་ཐོག་ཐོག་ལ་ཡིན་ན་ཡ་གཞུང་མང་གཉིས་བར་ལ་ཡ་འགྲན་རྩོད་ཧ་ཅང་གི་ཆེན་པོ་དངོས་གནས་རྙོག་དྲའི་རང་བཞིན་ཏན་ཏན་ཆགས་བསྡད་ཡོད་རེད། ད་དེའི་བར་ལ་ཡ་མི་ཨ་མི་རི་ཀའི་ཡིན་ནས་ལྷོ་བྱང་ཀོ་རི་ཡ་གཉིས་འབྲེལ་ལམ་ཡག་ཏུ་འགྲོ་ཡ་ལ་ཡ་མི་གཞི་རྩའི་འདུན་པ་ཅིག་ཏན་ཏན་ཡོད་ཀྱི་རེད་དེ། དེ་དང་ཆབས་ཅིག་ལ་ཡ་ག་དུས་ཡིན་ནས་ཨ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་མཚམས་འཇོག་མ་བྱས་པ་ཡིན་ན་ད་ཡོད་ཨ་མི་རི་ཀའི་ཐད་ཀར་ཙམ་མ་ཟད་མཉམ་འབྲེལ་རྒྱལ་ཚོགས་ནས་དཔལ་འབྱོར་བཀག་སྡོམ་རབ་དང་རིམ་པ་བྱེད་བཞིན་པའི་ཐོག་ལ་ཡ་ད་ད་ལྟ་རང་ཉིན་ཤས་གོང་ལ་ཡ་འདས་པའི་རེས་གཟའ་པ་སངས་ཉིན་ཀར་ཡང་ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་སི་ཊིབ་མུ་ནུ་ཆིན་གྱིས། Today, the Treasury Department is announcing the largest set of sanctions ever imposed in connection with North Korea. This action targets the deceptive shipping practices that have enabled the Kim regime to fund its dangerous weapons programs. གང་ལྟར་བྱང་ཀོ་རི་ཡའི་ཐོག་ལ་ཡ་སྔར་ལས་ལྷག་པའི་དམ་དྲག་བྱས་ཀྱི་ད་ལྟ་གང་ལྟར་ཡིག་ཆ་ཅིག་གསལ་བསྒྲགས་གནང་ཟེར། ཁོ་རང་གསུང་ངོས་ལ་ཡ་ད་ལྟ་དེའི་ནང་ལ་ཡ་མིང་འདོན་མ་བྱས་པའི་བྱང་ཀོ་རི་ཡའི་དཔོན་རིགས་གཅིག་དང་ཨ་ནི་ཚོང་ལས་ཁང་ཆེ་ཆུང་འདྲ་མི་འདྲ་27་དང་ཨ་ནི་གཅིག་ད་མཚོ་ཁའི་གྲུ་གཟིངས་ད་མཚོ་ཁ་ཡིན་ཙང་མང་ཆེ་གྲུ་གཟིངས་ཐོག་ལ་ཚོང་རྒྱག་དགོས་ཙང་ཨ་ནི་གྲུ་གཟིངས་ཆེ་ཆུང་འདྲ་མི་འདྲ་24་ཀྱི་ཐོག་ལ་ཡ། ཨ་ནི་ཨ་མི་རི་ཀའི་ད་ནོར་སྲིད་ལས་ཁུངས་ནས་དམ་དྲག་ཧ་ཅང་ཆེན་པོ་བཏང་ཡོད་ཟེར་དེ་བྱས་ཙང་བློ་བཟང་ལགས་དགོངས་ཚུལ་ལ་ཡ་ཨ་མི་རི་ཀའི་བྱ་སྤྱོད་དང་གཏམ་བཤད་འདིས་ཨ་ནི་ངེད་གཉིས་ཀྱི་འབྲེལ་ལམ་ལ་ཡ་སླད་ཕྱིན་ཆད་ལ་ཡ་གནོད་ཀྱི་ཡོད་ན་ཕན་གྱི་ཡོད་ན་ཧ་གོ་ཡ་མི་འདུག་བ། སྤྱིར་བཏང་ཨ་མི་རི་ཀ་སྔ་མོ་བོད་ཁོང་འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་ད་ཆེ་ཤོས་དེ་རེད་རེད་དེ་ཡོད་རེད། ཨ་ནི་ཡིན་པའི་ཆ་ནས་སྲིད་ཇུས་དེ་འདི་ནང་བཞིན་བྱས་ནས་སྲིད་ཇུས་དེ་བང་སྒྲིག་གི་ཡོད་རེད་བ། དེ་ལྟར་ད་ད་ལྟ་ལྷག་པར་དུ་བྱང་ཀོ་རི་ཡའི་ཐོག་ལ་དེ་ཡང་སྲིད་ཇུས་དེ་ག་འདྲ་རེད་ཟེར་ན། ད་སྤྱིར་བཏང་ག་ཚོད་རེད། ཨ་མི་རི་ཀའི་སྲིད་ཇུས་ལྟེ་བ་དེ་འཛམ་བུ་གླིང་ནང་ན་དམར་པོའི་རྒྱལ་ཁབ་དེ་ག་ཚང་མ་མེད་པ་བཟོ་ཡ་དེ་ཁོའི་སྲིད་ཇུས་གཙོ་བོ་དེ་རེད་བ། དམར་པོ་རྒྱལ་ཁབ་ད་ལྟ་ཡོད་བསྡད་པ་ནང་ད་དེ་ན་རྒྱ་ནག་ཡིན་ན་དམར་པོ་རྒྱལ་ཁབ་རེད་དེ། ད་ཁོ་དམར་པོ་རྒྱལ་ཁབ་དངོས་གནས་དེ་རེད་དེ་ཡོད་མ་རེད། ད་དཔལ་འབྱོར་ད་ག་ཚོད་ཡར་རྒྱས་ཕྱིན་ནས་དཔེར་ན་ག་ཚོད་རེད། ད་མ་རྩ་རིང་ལུགས་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་ཀིའུ་པ་ནི་ད་ད་ཚོད་ཁོ་རང་དམར་པོ་ད་ག་ཧ་ལམ་ཧ་ལམ་ཕལ་ཆེར་དམར་པོ་ད་ཐེབས་ཚར་རེད་བ། ད་འདི་འདྲ་སོ་རྒྱལ་ཁབ་ཉུང་ཉུང་མ་གཏོགས་མེད་དེ། ད་དེ་ནང་ནས་ད་བྱང་ཀོ་རི་ཡ་ནི་དམར་པོ་བོད་པ་ད་ཉེས་ཅན་དབང་སྒྱུར་དྲག་པོ་གི་དབང་སྒྱུར་བྱེད་མཁན་ཅིག་ཡིན་དུས་ནི་ད་གང་ལྟར་གཙོ་བོ་དེ་ཁོང་ཚོ་དམར་པོ་གི་རྒྱལ་ཁབ་ཚོ་མེད་པ་བཟོ་ཡ་དང་། ལྷག་པར་དུ་ད་ག་ཚོད་ས་ཁྱོན་གྱི་ཆ་ནས་ད་བྱང་ཀོ་རི་ཡ་དེ་ཨ་ནི་ཨ་མི་རི་ཀ་ད་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ལྷོ་ཀོ་རི་ཡ་ནང་ལ་ཨ་རི་གི་དམག་གཞི་ག་ཚོད་བརྟན་འཛུགས་ཡོད་པ་འདི་ཚོ་ཡང་ས་ཁྱོན་གྱི་ཆ་ནས་སི་ཊ་ཊེ་ཇི་གི་ད་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་ལྟར་འདི་ཡིན་དུས་ག་ནས་ད་བྱང་ཀོ་རི་ཡ་འདི་གང་ལྟར་ཅིག་ཨ་མི་རི་ཀ་གིས་ཟིན་ཐུབ་པ་ཡིན་ན། ད་ཨེ་ཤི་ཡ་ནང་ལྷག་པར་དུ་རྒྱ་ནག་དང་ཁ་གཏད་བཅག་ད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དམིགས་ཡུལ་གཙོ་བོ་གཅིག་འདི་འདྲ་ཞིག་ད་ཡིན་ན་ཡང་བྱང་ཀོ་རི་ཡ་གི་རྒྱབ་ལ་ད་ཁོ་རྒྱ་ནག་ད་བརྒྱ་ཆ་100་ཐམ་པ་ཡར་ལངས་བསྡད་ཡོད་རེད། བྱས་ཙང་ད་ཨ་རི་གི་སྲིད་གཞུང་གིས་གང་ལྟར་དཔལ་འབྱོར་གྱི་གང་ལྟར་བཀག་སྡོམ་ག་ཚོད་བྱས་པ་ཡིན་ན་ཡང་ད་ཉིན་དུ་བ་མང་པོ་བྱས་ཏེ་ཨ་ནི་ད་ཅིག་དེང་སང་ད་འཛམ་བུ་གླིང་རྒྱལ་ཁབ་ཕར་ཚུར་བས་ཁོང་ཚང་མ་གཅིག་གཅིག་བསྟུན་དགོས། ད་ཨུ་རུ་སུ་ཚང་མ་གི་ཉན་དེ་ནས་དཔལ་འབྱོར་བཀག་སྡོམ་བྱས་ཏེ་ཏིས་དཀའ་ལས་འཕྲད་ཡིན་ནས། ང་ཚོ་གསར་འགྱུར་རྒྱ་ནག་གིས་ཁུ་སིམ་བརྒྱབ་ནས་ཨ་ནི་བྱང་ཀོ་རི་ཡ་ལ་དེའི་སྐབས་སུ་དཔལ་འབྱོར་གྱི་ཁྲིམས་འགལ་བྱེད་ཀྱི་འདུག་ཟེར་ནས་དེ་འདྲ་གྱི་གནས་ཚུལ་གསལ་གྱི་འདུག་བ། ཨ་མི་རི་ཀའི་སྲིད་གཞུང་གིས་སྐྱོན་བརྗོད་བྱེད་ཀྱི་འདུག་བ། དེ་ལྟར་འདི་འདྲ་ཡིན་དུས་ག་ནས་གང་ལྟར་ད་དོན་དག་རྡོག་རྡོག་ག་རེ་ཟེར་ན་ཀོ་རི་ཡ་ལྷོ་དང་བྱང་སྤེལ་ཡོང་ཡ་དོན་དག་ལ་ད་ག་ཚོད་ར་འགལ་རྐྱེན་དུ་མ་སོང་གཙོ་བོ་དེ་ཨ་ནི་ཨ་མི་རི་ཀ་སྲིད་གཞུང་དང་རྒྱ་ནག་གི་སྲིད་གཞུང་གཉིས་ཏན་ཏན་ཆགས་བསྡད་ཡོད་རེད། ད་དེ་ག་ཚོད་ཁོ་རང་གཉིས་ཀ་ལ་ཁེ་ཕན་ཡོད་རེད། རྒྱ་ནག་ལ་ཆ་བཞག་ན་བྱང་ཀོ་རི་ཡ་དེ་ཨ་ནི་ཤོར་བ་ཡིན་ན་ས་ཁྱོན་ཆ་ནས་ད་ཁོང་ཚོ་ལ་གྱོང་གུན་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། ཨ་མི་རི་ཀ་ཆ་བཞག་པ་ན་ལྷོ་ཀོ་རི་ཡ་དེ་ས་ཁྱོན་ཆ་ནས་གནད་འགག་ཞེ་པོ་ཆགས། བྱས་ཙང་དེ་རྒྱལ་ཁབ་སོ་སོ་གི་ཁེ་ཕན་དེ་བལྟས་ནས་གང་ལྟར་ཁོ་རང་གཉིས་ཀྱི་ཨ་ནི་ཁེ་ཕན་སྲུང་སྐྱོབ་ཁེ་ཕན་གཙོ་བོ་སྲུང་སྐྱོབ་བྱེད་ཡ་དོན་དག་ལ་ག་ཚོད་ཅིག་བྱེད་དགོས་དུས་ཨ་ནི་ད་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་སྲིད་འཛིན་གཉིས་ག་ཚོད་ཅིག་མཐུན་སྒྲིལ་དང་ཡག་པོ་ཡོང་བ་ཞིག་འབད་བརྩོན་བྱས་པ་ཡིན་ནའི་ཨ་ནི་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་བར་ཕྱི་ལོགས་རྒྱབ་ལ་ཕར་འཐེན་གྱི་རེད་པ། ལྷོ་བྱང་ཀོ་རི་ཡ་གཉིས་མཉམ་འཛོམས་སྒོས་རྒྱལ་ཁབ་ཅིག་ཆགས་སྲིད་ཀྱི་མ་རེད་ཟེར་ན་ལབ་ཐུབ་ཀྱི་མ་རེད། སྲིད་ཀྱི་རེད་ཟེར་ན་ལབ་ཡ་ཞེ་དྲག་ཁག་པོ་རེད་པ། ད་ཡིན་ན་གང་ལྟར་སྤྱིར་བཏང་ག་ཚོད་ཅིག་མཐུན་ལམ་ཡག་འགྲོ་ཡ་དང་ད་ལྷག་པར་དུ་ག་ཚོད་ན་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་ནང་ལ་ཁོ་རང་ཚོ་སྤུན་ཀྱག་འགྲོ་མཁན་ད་ཕར་ཚུར་ད་ལྷོ་ཀོ་རི་ཡ་ནང་གི་སྤུན་ཀྱག་མང་པོ་ཞེ་པོ་ཅིག་ད་ལྟ་དེ་ནས་ཕར་བྱང་ཀོ་རི་ཡ་ནང་ལྷག་བསྡད་ཡོད་རེད་པ། དེ་ལྟར་འདི་འདྲའི་གི་མི་མང་མི་མང་བར་དུ་གི་འབྲེལ་ལམ་དེ་ཚོ་ཡག་རུ་བཏང་ཡ་དང་དེ་ནི་རྡུལ་ཕྲན་མཚོན་ཆ་གི་ཅིག་ག་ཚོད་རེད། འཇིགས་སྣང་དང་དངངས་སྐྲག་དེ་མེད་པ་བཟོ་ཡ་དེ་འདྲ་ལ་སོགས་པ་ད་ཅིག་དེ་འདྲའི་ལྷིང་འཇགས་སོགས་ཅིག་ད་ལྷོ་བྱང་གཉིས་མཉམ་དུ་གནས་ཐུབ་ཡ་དེ་འདྲ་ཅིག་ད་སྲིད་འཛིན་གཉིས་ཀ་གིས་འབད་བརྩོན་བྱེད་ཐུབ་བྱས་ན་ཨ་ནི་ཅིག་ཕལ་ཆེར་གྲུབ་འབྲས་དེ་ཐོན་ཐུབ་ཀྱི་རེད་བསམ་པ་མ་གཏོགས་གཞན་ཁོ་རང་གཉིས་འདོད་པ་ཡོད་ནའི་རྒྱ་ནག་དང་ཨ་མི་རི་ཀ་གིས་འཁྲབ་བྱས་ནས་ད་དེ་ཁག་པོ་བྱེད་ཀྱི་རེད་མེད་ན་བསམ་གྱི་འདུག་ལགས། ལགས་ལགས་སོ། རྣམ་པ་གཉིས་ལ་ཡ་བཀའ་འདྲི་ཚང་མ་འདི་ཞུ་གི་ཡིན། འབྲེལ་ལམ་ཡག་ཏུ་འགྲོ་སྲིད་པ་རེད་གསུང་གི་ཡོད་རེད། འགྱུར་བ་འགྲོ་དེ་ཆོས་ཉིད་རེད། ད་ང་ཚོ་དཔེར་ན་ཚོད་དཔག་ཞུས་པ་ཡིན་ན་གལ་སྲིད་ལྷོ་བྱང་ཀོ་རི་གཉིས་དེ་འབྲེལ་ལམ་ཡག་ཏུ་ཕྱིན་པ་མ་ཟད་དེ་སྔ་འཇར་མན་ཟླ་སྒྲིལ་བྱུང་བ་ནང་བཞིན་གྱི་བསྐྱར་དུ་ཟླ་སྒྲིལ་ཅིག་བྱུང་བའི་དབང་དུ་བཏང་ཡིན་ན་ཁུལ་དེ་ལ་ཡ་ལྷག་པར་དུ་ཨེ་ཤི་ཡའི་ནང་ལ་ཡ་ལྷོ་བྱང་ཀོ་རི་གཉིས་རྒྱལ་ཁབ་གཉིས་ཟླ་སྒྲིལ་བཏང་ཡིན་ན་འཛམ་གླིང་ནང་ལ་ཡ་གོ་མཚོན་ལག་ཆ་དང་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་གསར་པ་ཅིག་ཆགས་ཡག་གི་བཟོ་ལྟ་ཡོད་ན་མེད་ན་བློ་བཟང་ལགས། ཏན་ཏན་གྱི་ད་ག་ཚོད་ལྷོ་བྱང་ཀོ་རི་ཡ་གཉིས་ཟླ་སྒྲིལ་བཏང་པ་ཡིན་ན་ཨེ་ཤི་ཡའི་ནང་ལ་ད་ག་འདྲ་བྱས་ད་དཔལ་འབྱོར་དང་དེ་ནས་གོ་ལག་ཆ་དང་དེ་ནས་ད་ག་ནང་བཞིན་ད་ཅིག་འཕྲུལ་ལས་ལ་སོགས་པ་ད་གནས་ཚུལ་མང་པོ་ཐོག་ལ་ད་ཨེ་ཤི་ཡའི་ནང་ནས་ད་སྟོབས་ཆེན་རྒྱལ་ཁབ་ཅིག་ཏན་ཏན་ཆགས་སའི་རེ་བ་ཏན་ཏན་ཡོད་རེད། ད་དེ་ད་ལྟ་ད་ནི་ཨེ་ཤི་ཡའི་ནང་ལ་ད་རྒྱ་ནག་སྟོབས་ཆེ་ཤོས་རེད། དེ་ནི་རྒྱ་གར་རེད། ད་ཉི་ཧོང་ཡོད་རེད་བ། ལྷོ་བྱང་ཀོ་རི་ཡ་གཉིས་གལ་ཏེ་ཟླ་སྒྲིལ་ཐུབ་པ་ཡིན་ན་དངོས་གནས་ཨེ་ཤི་ཡའི་ནང་ལ་སྟོབས་ཆེན་རྒྱལ་ཁབ་ཞེ་པོ་ཅིག་ཆགས་ཐུབ་ཡ་གི་ད་ཏན་ཏན་རེ་བ་ཡོད་ད། ནོར་བུ་ལགས། ནོར་བུ་ལགས། ལགས། ད་ལྷོ་བྱང་ཀོ་རི་ཡ་དེ་གཉིས་ཟླ་སྒྲིལ་རེ་བྱུང་བ་ཡིན་ན་ད་ལས་སླ་པོ་ད་ཡོད་མ་རེད། གཅིག་ཏུ་བྱུང་བ་ཡིན་ན་ཨ་ནི་དེའི་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ད་ག་རེ་ཆགས་སྲིད་ཀྱི་རེད་ཟེར་ན་ལྷོ་དེ་དཔལ་འབྱོར་ཆེན་པོ་ཡར་ཐོན་ཅན་རྒྱལ་ཁབ་རེད། བྱང་དེ་སྐྱོ་པོ་ཞིག་ཆགས་བསྡད་པ་རེད། ད་བྱེད་དུས་ད་ཟླ་སྒྲིལ་རེ་བྱུང་བ་ན་དེ་རང་བཞིན་གྱིས་དམངས་གཙོའི་རྒྱལ་ཁབ་ཅིག་གི་ལམ་ཁ་ལ་འགྲོ་གི་རེད་བསམ་གྱི་འདུག་ད་དེ་ཨ་མེ་རི་ཀ་དང་རྒྱ་ནག་གཉིས་ཆ་གི་དཔེ་ཤུགས་རྐྱེན་རེ་ཞིག་མེད་པའི་ཐོག་ནས་ཁོ་རང་གཉིས་ཟླ་སྒྲིལ་བྱས་པ་ཡིན་ན་ཁོ་དཔལ་འབྱོར་བཟང་ང་དེ་ཞིག་ལམ་ཁ་ལུགས་སྲོལ་ཐོག་ལ་ཕྱིན་པ་ཡིན་ཙང་ཀོ་རི་ཡ་དེ་དམངས་གཙོ་གི་རྒྱལ་ཁབ་ལྷོ་ཀོ་རི་ཡ་གི་ད་ལྟ་མིག་དཔེ་ལྟ་ས་དེ་ནང་བཞིན་དཔེར་ན་ང་རང་ཚོ་འཇར་མ་ནི་དཔེ་མཚོན་ཞིག་མཚུངས་དཔེ་བླངས་ཆོག་ཡ་འདུག་འཇར་མན་ཟླ་སྒྲིལ་བཏང་ཙང་དམར་པོ་ཆགས་ཐུབ་ཀྱི་མི་འདུག་བ། ཤར་འཇར་མན་དེ་སྐྱོ་པོ་ཞེ་པོ་ཡིན་ཙང་ཨ་ནི་ནུབ་འཇར་མན་ནང་དང་པོ་ཚུགས་ཨ་ལ་ས་ཡ་ཐོན་དཀོན་པོ་ཅན་སྐེ་ལ་ཁོ་རང་དང་པོ་རག་གི་མི་འདུག་རྒྱུག་ཡོང་གི་འདུག་བྱེད་དུས་ཙང་ནི་ཨ་ནི་ལས་སླ་པོ་ཐོག་ནས་ནུབ་འཇར་མན་ནང་ལ་ཕ་གི་ཅིག་ཟླ་སྒྲིལ་མ་སོང་། ནུབ་འཇར་མན་གྱི་ལྟ་བ་དང་དེ་ཚོ་མ་ཟིན་པ་རེད། ད་ད་ལྟ་ཡོད་ད་ཡོད་རེད། ད་ག་རེ་ལབ་རུང་གཡས་ཕྱོགས་ཀྱི་ལྟ་བ་ཟིན་བསྡད་མཁན་གནས་ཚུལ་ཡོང་ད་ཡོང་གི་རེད། ཤར་འཇར་མན་ནས་རེད། དེ་ཡིན་ནའི་ཀོ་རི་ཡ་དེ་དམངས་གཙོ་རྒྱལ་ཁབ་ཅིག་ཆགས་འགྲོ་གི་རེད་བསམ། དེ་ཆགས་པ་ཡིན་ན་རང་བཞིན་གྱིས་ཀོ་རི་ཡ་དེ་ཨ་རིའི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཅིག་ཆགས་ཀྱི་རེད། དམངས་གཙོ་རྒྱལ་ཁབ་ཅིག་དཔལ་འབྱོར་ཆེན་པོ་ཅིག་མི་ས་ཡ་70་ཙམ་ཡོད་རེད། ཨ་ནི་མི་དེ་གས་དེ་ཤེས་ཡོན་དང་དོད་ཆེན་པོ་ཞིག་རེད། ལྷོ་ཀོ་རི་ཡ། ད་ག་ནང་བཞིན་བྱང་དེ་གས་ཡར་རྒྱས་ཅིག་འགྲོ་གི་རེད། ད་ག་ནང་བཞིན་ས་ཆ་གནད་འགག་ཆེན་པོ་ཞིག་ལ་བསྡད་བཞག་ཡོད། ཨ་ནི་བཟོ་གྲྭ་ཡར་ཐོན་ཆེན་པོ་ཆགས་ཡོང་ཙང་ནི་ཨེ་ཤི་ཡ་ནང་ལ་ད་རྒྱ་ནག་ད་གིན་བཀའ་མོལ་བྱུང་ན་རྒྱ་ནག་དང་པོ་བྱས། གཉིས་པ་རྒྱ་གར་སྟོབས་ཤུགས་ཆེ། ཉི་ཧོང་གསུམ་པ་བྱས། བཞི་པ་ཏན་ཏན་ཆགས་ཀྱི་རེད་བསམ། ཀོ་རི་ཡ་འདི། བྱེད་དུས་ཙང་ནི་ཨ་མེ་རི་ཀ་མཐུན་ཕྱོགས་ནུབ་ཕྱོགས་མཐུན་ཕྱོགས་རྒྱལ་ཁབ་ཅིག་ཆགས་ན་ཀོ་རི་ཡ་སྟོབས་ཤུགས་ལྡན་པ་ཞིག་དང་ཕ་སྟ་ཉི་ཧོང་ཡོད་རེད། ད་ལྟའི་གནས་སྐབས་ལ་རྒྱ་ནག་གི་དམག་གི་རྟེན་གཞི་དང་ད་དཔལ་འབྱོར་རེད། ག་ས་ག་ནས་ད་ཁྱོན་ཨ་མེ་རི་ཀ་ལོ་ཁ་ཤས་ནང་བཞག་ཡག་གི་དེ་འདྲ་ད་ལྟ་ཆེ་ཞིག་སྟེང་རྒྱ་ལམ་ཁ་སང་འགྲོ་བསྡད་ཡོད་རེད་བ། བྱེད་དུས་ཙང་ནི་ཨ་ནི་ཕ་གི་རྒྱ་ནག་གི་ཁ་སྣོན་ཚོར་ཅིག་ཤུགས་ཆེན་པོ་ཆགས་ཐུབ་ཀྱི་རེད་གསུངས་འདུག་ད་ཨ་རི་ཕ་གི་ཨེ་ཤི་ཡ་པེ་སི་ཕིག་ནང་ལ་ཨ་ནི་balance of power ཟེར་བ་དབང་ཆ་དེ་ག་དེ་ཅིག་ཡག་པོ་ཞིག་གནས་ཐུབ་པ་ཅིག་དང་གཉིས་དེ་ལ་དེ་གནད་འགག་ཆེན་པོ་ཆགས་ཀྱི་རེད། དེ་དངོས་གནས་རེད། ད་ལྟ་སུ་ལ་བགོ་བཤའ་དེ་ཞུ་ཐུབ་ཀྱི་རེད། ལོ་ལོ་ལོ་ལ། ཨ་ནི་བློ་བཟང་ལགས་ཁ་སྣོན་འབུལ་སོང་ཡིན་ན་གསུང་རོགས་གནང་། ལའོ་ད་ད་ག་རེད། ད་ལྷོ་བྱང་ཀོ་རི་ཡ་གཉིས་ད་བསྡད་པ་ཡིན་ན་ཨེ་ཤེ་ཡ་ནང་ལ་དངོས་གནས་ད་དེ་རྒྱལ་ཁབ་སྟོབས་ཆེན་ཞེ་པོ་ཅིག་ཆགས་བྱས་ནས་གང་ལྟར་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཡ་ཅིག་ཏན་ཏན་ཆགས། ད་དེ་འདྲ་མང་པོ་ཅིག་ཁ་ཚོར་སྤྱི་བཏང་དོ་སྣང་བྱས་དེ་མཁས་པ་མང་པོ་གིས་གསུང་གི་འདུག་བ། ད་ནི་ལ་ཅིག་གལ་ཏེ་ད་ཅིག་བྱེད་ཐུབ་ཡོད་ན། ཀོ་རི་ཡ་ཨ་ནི་ཨེ་ཤེ་ཡ་ནང་ལ་བས་ཁོང་རྒྱལ་ཁབ་དང་པོ་སྟོབས་ཆེན་རྒྱལ་ཁབ་དང་པོ་ཆགས་ཀྱི་རེད། ལྷག་པར་དུ་དེ་ཆགས་ཀྱི་རྐྱེན་གཙོ་བོ་དེ་ཡིན་ནུབ་ལ་སོང་བ་ལ་ད་དེ་དམངས་གཙོའི་རྒྱལ་ཁབ་ཅིག་ཆགས་པ་ཡིན་ན་ཨ་ནི་རྒྱ་ནག་དང་མ་འདྲ་བར་ཨ་ནི་གང་ལྟར་ཨེ་ཤེ་ཡ་ནང་ལ་བས་སྟོབས་ཆེན་པོ་ཆགས་ཐུབ་ཡ་ཅིག་ཏན་ཏན་གོ་སྐབས་ཡོད་རེད། ལོ་ལོ་བློ་བཟང་ལགས། ཨ་ནི་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་དེ་རིང་ལས་རིམ་འདིའི་ཐོག་ལ་ཡ་བོ་སི་ཊོན་ནས་སྤྱི་ཟུར་བློ་བཟང་ཤཱ་སྟྲི་ལགས་དང་སྤྱི་ཟུར་ནོར་བུ་དར་རྒྱས་ལགས་རྣམ་པ་གཉིས་དུས་ཚོད་དེ་ནས་ལས་རིམ་ཐོག་ལ་ཕེབས་པ་ལ་ཡ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཀམ་ལགས། ཨོ་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རིས་མེད་བཙུན་མ་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་འགན་འཛིན་ལྷན་ཚོགས་ནས་ད་རིང་ཕྱི་ཟླ་3་པའི་ཚེས་1་ཉིན་གྱི་སྔ་དྲོ་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་བལ་འབྲུག་གསུམ་ནང་རྟེན་གཞི་གནང་བའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བཙུན་དགོན་ཁག་40་ཙམ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་37་པའི་ཐོག་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་སྐུ་ཚབ་སྐུ་ཞབས་Stavros Lambrinidis ལགས་ཀྱིས་འཛམ་གླིང་ཁྱོན་ཡོངས་ནང་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཉམས་རྒུད་དུ་འགྲོ་བཞིན་ཡོད་པའི་སྐོར་དང་། དམིགས་བཀར་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་སྤྱི་བསྒྲགས་དེའི་ནང་འཛམ་གླིང་གི་རྒྱལ་ཁབ་ཁོངས་ནས་རྒྱ་ནག་དང་བྱང་ཀོ་རི་ཡ། མཱན་མཱར། སི་རི་ཡ་བཅས་ཟུར་དུ་མིང་འདོན་གནང་སྟེ་རྒྱལ་ཁབ་དེ་ཚོའི་ནང་འགྲོ་བ་མིའི་ཐོབ་ཐང་ལ་གཞུང་ཕྱོགས་ནས་འཆར་གཞི་ལྡན་པའི་སྒོ་ནས་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་གསལ་སྟོན་གནང་བཞག། སྲིད་འཛིན་གྱི་ལས་ཡུན་དུས་ཚད་བཀག་མེད་པ་བཟོ་རྒྱུའི་རྒྱ་ནག་གི་རྩ་ཁྲིམས་ལ་བཅོས་བསྒྱུར་གཏོང་རྒྱུའི་འཆར་གཞི་དེ་སྲིད་འཛིན་ཞིག་གི་ཚེ་གང་སྲིད་འཛིན་གྱི་གོ་གནས་འཛིན་རྒྱུར་གོ་དགོས་ཀྱི་མེད་ལུགས་རྒྱ་ནག་གཞུང་འཛིན་དམར་ཤོག་ཚོགས་པའི་གཞུང་འབྲེལ་མི་མང་ཉིན་རེའི་གསར་ཤོག་གི་ནང་དེ་རིང་དཔྱད་རྩོམ་ཞིག་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་འཕྲིན་གཏོང་ལག་རྩལ་བ་དཱ་ནིཤ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་སྒྲོལ་མ་དང་། ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། RFA, Channel 4.